ཕ་གི་ང་ཚོའི་ད་སྤྱི་འཐུས་ནང་ལོགས་ཀྱི་ཡོད་ན་མེད་ན་ཅིག་རེད་ར། བཀའ་མོལ་གསུང་ཐུབ་མཁན། ཨ་ནི་ད་ག་ལབ་དགོས་རེད། ང་ཚོས་ད་ངས་ག་རེ་ཞུ་དགོས་ལབ་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ལ་ཡ་ཀ་བ་གསུམ། ཀ་བ་གསུམ་ནང་ལོགས་ནས་སྤྱི་འཐུས་ཀྱི་ཀ་བ་ནང་ལོགས་ཀྱི་ཀ་བ་དེ་ཨ་ནི་ཁོང་དང་ཁོང་འདྲ་བའི་ད་དཔེ་མི་སྲིད་ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་བསྟན་སྲིད་ཀྱི་ཆེད་དུ་ཨ་ནི་ཡོངས་རྫོགས་བློས་བཏང་གནང་བྱས་ཨ་ནི་བཀའ་མོལ་གནང་ཐུབ་མཁན། ཨ་ནི་ཕྱག་ལས་གནང་ཐུབ་མཁན། ཨ་ནི་དེ་འདྲ་ཅིག་ལ་ཡ་ཨ་ནི་ང་ཚོས་ད་ད་རིང་དེ་འདྲའི་དྲི་བ་དྲིས་ལན་དང་བཀའ་སློབ་ལམ་སྟོན་གྱི་གོ་སྐབས་ཞུ་ཡ་རེ་བ་དཔེ་མ་སྲིད་དགའ་པོ་བྱུང་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་འདྲ་ཞིག་ཐོག་ནས་ང་ཚོས་ལས་རིམ་འདི་འགོ་ཚུགས་བྱས་ན་མ་རེད། ད་ཐོག་མ་དེ་ལ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཞབས་སྔོན་དུ་ཕུལ་བའི་ཐོག་ནས། ཨ་ནི་ང་ཚོ་ད་ལྟ་ཨ་བེ་ཏྲ་བོད་རིགས་ཁག་ཅིག་ལ་ཡ་དེ་རིང་ང་དེ་ཐུག་ཡ་གི་གོ་སྐབས་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། དེ་ཡིན་དུས་རྣམ་པ་ཚང་མ་ལ་ཡ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཏུ། ཨ་ནི་ཁ་སང་དུས་སུ་ད་བསམ་ཕྱོགས་མཐུན་པ་ཟེར་བ་ར། ཨ་ནི་ཁག་ཅིག་དང་མཉམ་དུ་མཇལ་བའི་སྐབས་སུ། ཨ་ནི་ས་གནས་ཀྱི་མི་མང་དང་མཉམ་དུ་སྐད་ཆ་ཅིག་བྱུང་ན་ཡག་པོ་འདུག་བྱས་ནས། དེ་ཡང་ཨ་ནི་ཅིག་བོད་ནང་གི་ད་ལྟའི་གནས་བབ་དང་ད་ག་ནང་བཞིན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་འཕེལ་རིམ་གྱི་ཐོག་ལ་ཡ་ཅིག་བཤད་ཐུབ་ན་ཡག་པོ་འདུག་བྱས་ནས། གསུངས་པ་གཞིར་བཟུང་གིས་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ད་ད་རེས་འདིར་ལ་ཡ། སྤྱིར་བཏང་གཞུང་འབྲེལ་གྱི་མ་རེད། ང་རང་སྒེར་གྱི་ངོས་ནས་ད་ལྟ་སྐུ་ངོ་ཤར་རི་ཀོ་བའི་སྤྱི་འཐུས་ཨ་ནི་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་དང་ང་གཉིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་རྒྱ་ནག་གི་བཙོན་འོག་ལ་བཅུག་བྱས་མི་ལོ་30་འགྲོ་གི་ཡོད་རེད། བྱས་ཙང་ད་དེ་དང་བསྟུན་ནས་ཨ་ནི་གཅིག་དེའི་ཐོག་ལ་ལས་འགུལ་དང་ཞུ་གཏུག་ཅིག་བྱེད་ཐུབ་ན་བསམ་པ་འདྲ་བོ་ཅིག་དང་། ལྷག་པར་དུ་ད་ཁེ་ན་ཌ་གཞུང་འདི་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་དང་ད་མཐུན་ཕྱོགས་ཀྱི་གཞུང་སྒྲིག་འཛུགས་ཆེན་པོ་ཅིག་ཆགས། རྒྱལ་ཁབ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ང་ཚོ་ད་ལྟ་སྐབས་17་པའི་བོད་མི་མང་སྤྱི་འཐུས་ལ་ཆ་བཞག་པ་ཡིན་ན་ད་འཛམ་གླིང་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཞུ་གཏུག་འགྲོ་བསྡད་ཀྱི་ཡོད་རེད། འགྲོ་ཐུབ་ཡོད་རེད། རེད་དེ་ཡིན་ན་ཡང་ཁེ་ན་ཌ་གི་རྒྱལ་ཁབ་འདིའི་ནང་ལོགས་ལ་ཨ་ནི་གཅིག་འགྲོ་ཡག་གི་ཐབས་ཤེས་གནང་དགོས་འདུག་ཟེར་ནས་བཀའ་ཤག་ལ་ཞུས་པ་རེད། བཀའ་ཤག་གིས་ཡིན་ན་ཡང་ས་གནས་ཀྱི་འབྲེལ་ཡོད་དོན་གཅོད་ལ་ཡང་བཀའ་གནང་པ་རེད། དེ་ཡིན་ན་ཡང་ད་དེ་ལ་ཞུ་གཏུག་གི་ལས་རིམ་འདྲ་བོ་དེ་ཁྱོན་ནས་འགྲོ་ཐུབ་ཡོད་མ་རེད། དེ་མིན་འོང་དུས་སྒང་ལ་ཨ་ནི་ང་གཉིས་སྒེར་གྱི་ངོས་ནས་གཅིག་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་རྒྱའི་བཙོན་འོག་ལ་བཅུག་ནས་ལོ་30་འཁོར་བའི་གི་དུས་ཚོད་ཆགས་བསྡད་པ་ཡིན་ཙང་། དེ་དང་བསྟུན་ནས་ཅིག་ཞུ་གཏུག་ཅིག་བྱེད་ཐུབ་ན་བསམ་བྱས། ཨ་ནི་འབྲེལ་ཡོད་ཁག་མང་པོ་ཅིག་འབྲེལ་བ་བརྒྱུད་བྱས་ནས་ཨ་ནི་ང་གཉིས་ཁ་སང་འདུག་སེ་འདི་ལ་བཅར་ཡག་གི་གནས་སྟངས་འདྲ་བོ་དེ་རེད། བྱས་ཙང་ད་ཁ་སང་ང་གཉིས་ཚུར་བཅར་བ་ནང་བཞིན་གྱི་ཁ་སང་ཕ་གིའི་ད་ཀྲོ་རོན་ཀྲོ་ས་གནས་ནས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཞུ་གཏུག་དེ་ཡག་པོ་ཞེ་དྲག་བྱུང་སོང་། བསམ་པ་ལས་ལྷག་པ་འདྲ་ཅིག་ག་རེ་རེད་ཟེར་ན། ད་ལྟའི་ཆ་ལ་ཁེ་ན་ཌ་དང་རྒྱ་ནག་གཉིས་ཀྱི་བར་དུ་ལ་ཡ་འབྲེལ་བ་གསར་བ་ཅིག་འགོ་བཙུགས་པའི་དུས་ཚོད་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་སྒང་ལ་དེའི་སྐབས་སུ་ང་ཚོ་གི་ད་དེ་གོ་སྐབས་དེ་ང་ཚོ་ཟུམ་བྱས་ནས་ད་བོད་དོན་གླེང་དགོས་ཡ་དེ་གནད་འགག་ཅིག་ཆགས་བསྡད་ཡོད་དུས། སྤྱི་ཡོངས་ཀྱི་ད་གྲོས་ཚོགས་འཐུས་མི་གནད་འགག་ཡོད་རྒྱུ་དང་། ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གནད་འགག་ཡོད་རྒྱུ་མང་པོ་ཐུག་སོང་ལ། ལྷག་པར་དུ་ཨ་ནི་ཁེ་ན་ཌ་ཕྱི་སྲིད་ལྷན་ཁང་གི་ཨ་ནི་ཅིག་ཆེ་མཐོང་ཡོད་པའི་གི་ཐོག་ནས་ལྷན་ཁང་རང་གི་ནང་ལོགས་ལ་ཨ་ནི་གནད་ཡོད་མི་སྣ་དེའི་སྲིད་གནད་འགག་ཡོད་རྒྱུ་དེ་འདྲས་ད་མིང་དེ་ལབ་བདེ་བོ་རང་མི་འདུག་དེ་ཡིན་ཙང་དེ་འདྲས་དང་ཐུག་བྱས་ནས་ཨ་ནི་ད་བོད་ཀྱི་སྐོར་ལ་རེད། ལྷག་པར་དུ་ཁེ་ན་ཌ་དང་རྒྱ་ནག་གི་ད་ལྟའི་འབྲེལ་ལམ་གྱི་ཐོག་ལ་ང་ཚོ་བོད་པའི་ལྟ་ཕྱོགས་ག་རེ་ཡིན་མིན་སྐོར་ལ་སྐད་ཆ་དེ་སྲིད་གནད་འགག་ཡོད་རྒྱུ་དང་། དེ་ཡང་ཁོ་རང་ཚོ་གི་ནང་ཐུགས་སྣང་ཆེན་པོའི་ཐོག་ནས་དུས་ཚོད་མང་པོ་བཏང་བྱས་ནས། གང་ལྟར་གཅིག་གི་ལས་དོན་འདི་ཡག་པོ་རེ་བྱུང་སོང་། དེ་ཡིན་དུས་ད་དེའི་རྗེས་ལ་ང་རང་སྤུན་ཀྱག་ཐུག་ག་ལ་དེ་ར་ཁེལ་ག་རེད། དེ་ལ་སླེབས་རེད། སླེབས་དུས་སྒང་ལ་ཨ་ནི་རྣམ་པ་ཚོ་དང་ད་འདུག་སེ་མཇལ་རྒྱུ་བྱུང་བ་དང་། དེ་ནས་མཇལ་ཚར་བའི་རྗེས་ལ་ད་ང་རང་བོད་མི་མང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་སོ་སོ་སྒེར་གྱི་འགྲོ་གི་ཡོད་ན་འདྲ། ཨ་ནི་གཞུང་གི་འགྲོ་གི་ཡོད་ན་འདྲ། ཁོ་སྤྱི་པའི་འཐུས་མི་ཅིག་ཡིན་པའི་ཆ་ནས་འགན་དེ་ཁོ་རང་བཞིན་ཡོད་བསྡད་པ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་དེ་རིང་ངས་རྣམ་པ་ཚོ་ལ་ཡང་ད་བོད་ནང་གི་ཛ་དྲག་གནས་སྟངས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། གཞི་རྩའི་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ད་ང་ཚོ་གི་ཅིག་ག་རེ་ཟེར་བ་ད། འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཅིག་གི་བཙན་པོ་དབང་ཡོད་ཀྱི་རང་དབང་ལྡན་པའི་ཞི་བདེ་གི་རྒྱལ་ཁབ་ཅིག་ད་འདུག་སེ་བཙན་གནོན་བྱས་བཞག་པའི་ལོ་རྒྱུས་ཅིག་ཆགས་བསྡད་པ་རེད། ད་ལོ་རྒྱུས་བརྒྱུད་རིམ་མི་ལོ་60འི་རིང་ལ་འདུག་སེ་ཕྱི་མིག་ཅིག་ལྟ་ཡོང་པ་ཡིན་ན་ཡང་། ཨ་ནི་ཅིག་བཙན་གནོན་གྱི་འོག་ནས་གཞིས་ལུས་བོད་མི་ཚོ་གི་ད་ཉིན་འཁྱོལ་ན་མཚན་མ་འཁྱོལ་བའི་གནས་སྟངས་དེ་འདྲའི་འདྲ་བའི་གི་དེ་ནས་ད་ཅིག་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བའི་གི་ད་གནས་སྟངས་དེ་འདྲའི་མང་པོ་ཅིག་གི་ཐོག་ལ་ཞུ་དགོས་པ་ཡིན་ན་ད་ང་ཚོ་ཧ་ལས་པ་ད་མང་པོ་ཞུ་ཡ་ཡོད་རེད། ཞུས་ནས་ཚར་ཡ་མེད་པ་རེད། དུས་ཚོད་ཐུང་ཐུང་ཅིག་གི་ནང་ལ། དེ་འདྲ་ཡིན་དུས་ངས་དེ་རིང་འདི་ནས་རྣམ་པ་ཚོ་ལ་ཡ་ཅིག་མདོར་བསྡུས་བསྡུས་ཅིག་གི་ཐོག་ནས། ང་ཚོ་དོ་སྣང་ཆེན་པོ་བྱེད་དགོས་ས་ཁ་ཤས་ཅིག་ཞུ་ཐུབ་ན་འདྲ་བསམ་སོང་། དེ་དང་པོ་དེ་ག་རེ་ཡིན་ཟེར་ན། ད་གང་ལྟར་རྒྱ་ནག་གིས་གཡོ་སྒྱུ་ཐབས་ཤེས་སྣ་ཚོགས་བཏོན་ནས་དོན་མདོར་བསྡུས་ནས་བཤད་པ་ཡིན་ན། ང་ཚོ་བོད་མི་རིགས་དེ་དགོས་ཀྱི་ཡོད་མ་རེད། བོད་ཀྱི་ངག་དབང་དང་བོད་ཀྱི་ལོངས་སྤྱོད་དེ་ཁོ་ཚོ་ལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བོད་ཀྱི་བདག་དབང་དེ་བདག་པོ་བརྒྱབ་ནས་མི་རིགས་དེ་རྩ་མེད་བཟོ་ཡག་གི་སྲིད་བྱུས་ཅིག་ལག་བསྟར་བྱས་བསྡད་ཡོད་རེད། སྤྱིར་བཏང་དང་པོ་59སྐབས་སུ་རྒྱ་ནག་གིས་ང་ཚོ་བོད་བཙན་བཟུང་བྱས་པའི་སྐབས་སུ། དེ་ནི་དཔེ་དེ་བཙན་གནོན་རང་གི་ཐོག་ནས་བོད་མི་མང་གི་སེམས་ཁམས་ལ་དབང་བསྒྱུར་བྱས་བྱས་ནས། བོད་པ་གསོན་པོ་ཅིག་དེ་ནི་ག་རེ་ཟེར་བ། ད་ཅིག་སོ་སོའི་གི་བསམ་བློའི་ནང་ལོགས་ཀྱི་རེ་འདུན་ཆ་ཚང་བརླག་ནས། རྒྱ་ངོ་མ་ཅིག་འགྱུར་ཡག་གི་ཐོག་ལ་ཡ་བཙན་གནོན་རང་གི་ཐོག་ནས་སྲིད་བྱུས་ལག་བསྟར་བྱས་པ་རེད། དངོས་གནས་དྲང་གནས་ཀྱི་ང་ཚོ་བོད་ཀྱི་ཆོས་རིག་གཞུང་དེ་ཚོ་ཁྱོན་ནས་ལོངས་སྤྱོད་ཡག་ད་ཕར་བཞག་བྱས་ནས་མིང་ཙམ་ཡང་འབོད་མི་ཆོག་ང་ཚོ་ད་བཤད་སྲོལ་བྱས་པ་ནང་བཞིན་རེད། ཁ་ནས་མ་ཎི་འདོན་མི་ཆོག་ད་ལག་ནས་འཕྲིན་པ་འཁྱེར་མི་ཆོག་ཡག་གི་སྲིད་བྱུས་སྡུག་པོ་ཅིག་འོག་ནས། ང་ཚོ་བོད་མི་ཚོ་གི་ཡིན་པ་ཡིན་ན་དེ་ལ་ཡང་གདོང་ལེན་དང་འཐབ་རྩོད་བྱས་ནས། རྒྱ་མིའི་གི་ཐོག་མའི་སྲིད་བྱུས་འདི་དྲང་མོ་བཤད་ན་ཕམ་པ་འགྲོ་གི་རེད། ཕམ་བྱས་ནས་རྒྱ་ནག་གིས་ན་ཡང་ད་ཅིག་ཐབས་ཤེས་ཡོད་དགུ་རྩལ་སྤྲུགས། དྲག་གནོན་འདྲ་ཅིག་མ་སོང་ན་ཤུགས་ཆེན་པོ་བྱས་ནས་ང་ཚོ་བོད་མི་མང་པོ་ཅིག་གི་ཚེ་སྲོག་ཤོར་ཡོད་རེད་དེ། མཐའ་མ་དེ་ལ་རྒྱ་ནག་གི་སྲིད་བྱུས་དེ་ལ་ལམ་ལྷོང་མེད་པ་ཤེས་ནས། ཏོག་ཙམ་ད་སྲིད་བྱུས་གུ་ཡངས་ཀྱི་རྣམ་པ་འདྲ་བོ་ཞིག་ཐོག་ནས་ཅིག་ཆོས་དད་ཆོས་ལུགས་ཁག་སྔས་མ་དགོན་པ་གཏོར་བཞག་རྒྱུ་དེ་ཚོ་ཡིན་ན་ཡང་སོ་སོ་ཡང་རྒྱབ་ཡག་གི་གོ་སྐབས་ཅིག་སྤྲད་ཡག་གི་མཚོན་པའི་ཏོག་ཙམ་ཨ་ནི་ཅིག་སྒོ་ཅིག་ཕྱེ་ཡོང་དུས། ཨ་ནི་རྒྱ་ནག་གི་བསམ་ཡུལ་ལས་འདས་པ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། ང་ཚོ་བོད་པ་ཚོ་གིས་ད་རྒྱ་ནག་གི་བཙན་གནོན་གྱི་འོག་ནས་དགའ་ཆེན་ཅིག་བཟོས་བཞག་ཡོད་བསམ་པ་དེ། དེ་ལས་ལྡོག་སྟེ། རྒྱ་ནག་གི་སྲིད་བྱུས་གུ་ཡངས་ཕྲན་བུ་ཅིག་བཏང་འོང་དུས་སྒང་ལ་དངོས་གནས་དྲང་གནས་བོད་མི་རིགས་ཀྱི་སེམས་ལ་དད་པ་རེ་ཉར། བོད་མི་རིགས་ཀྱི་སེམས་ལ་སོ་སོ་གི་ལ་རྒྱ་རེ་ཉར་བྱས་ནས། ཨ་ནི་མི་རིགས་དང་སྐད་དང་ཡི་གེ་ཆོས་རིག་གཞུང་གང་ག་ཨ་ནི་ཡ་ཅིག་ག་རེ་ཟེར་བ། ད་སོ་སོ་རང་གིས་བླངས་ཡོང་བའི་ད་གནས་སྟངས་དེ་འདྲ་ཅིག་རེད། ད་འདིའི་རྗེས་ལ་རྒྱ་ནག་གིས་འདི་ནག་པོ་གི་ཐོག་ནས་ད་ང་ཚོ་མི་རིགས་འདི་རྩ་མེད་མ་བཏང་པ་ཡིན་ན། མི་རིགས་འདི་ལ་བཙན་གནོན་བྱས་ནས་ག་ཚོད་མོས་ག་ཚོད་བཙན་པོ་བྱས་བསྡད་པ་ཡིན་ན་འདི་འགྱུར་བ་ཡོད་པ་ཅིག་མིན་པ་ལ་ངོས་འཛིན་བྱས་པའི་ཐོག་ནས། ཨ་ནི་ད་ལོ་ངོ་20རྗེས་ལ་ཡ་ཨ་ནི་ང་ཚོ་ལ་ཡ་ད་སྲིད་བྱུས་གསར་བ་ཞིག་མི་རིགས་འདི་རྩ་མེད་རང་བཏང་ཡག་གི་སྲིད་བྱུས། ད་མི་རིགས་འདི་རྩ་མེད་བཏང་ག་ལ་འགྲོ་ཡོང་དུས་ག་ལ་ད་མི་རིགས་གང་གི་སྡེབ་གསོད་རྒྱག་ནས་རྩ་མེད་བཏང་ཡག་ཡོད་མ་རེད་བ། དེ་མེད་ཡོང་དུས་མི་རིགས་ཀྱི་བསམ་བློ་འདི་རྩ་མེད་བཟོ་ཡ་དེ། ད་ད་ལྟ་ང་ཚོ་བོད་མི་རིགས་ཀྱི་བསམ་བློའི་ནང་ལོགས་ལ་ག་རེ་ཡོད་རེད། བོད་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་ཟེར་ཡ་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་ང་ཚོ་གི་བོད་མི་རིགས་ཀྱི་ཕ་མེས་ནས་བརྒྱུད་བཞག་པའི་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་འདི་གིས་མི་རིགས་འདི་གི་སྙིང་སྟོབས་དང་མི་རིགས་འདི་གསོན་པོ་གནས་བསྡད་ཡོད། དཔེ་ཆ་བཞག་པ་ན་རྒྱ་ནག་གི་ཁྲིམས་ཀྱི་འོག་ནས་ང་ཚོ་བཙན་བསྒྱུར་བྱས་ཡོད་རེད་དེ། ལུས་པོ་དེ་རྒྱ་ནག་གི་བཙན་འོག་ན་ཡོད་པ་ཡིན་ན་ཡང་བསམ་བློ་དེ་ལ་ཁྱོན་ནས་བཙན་པོ་ག་རེ་ཟེར་ད་དབང་བསྒྱུར་བྱེད་མ་ཐུབ་པ། བོད་མི་རིགས་ཀྱི་བསམ་བློའི་དབང་བསྒྱུར་འདི་རྒྱ་ནག་གི་ཁྲིམས་ཀྱི་ལས། ཨ་ནི་ང་ཚོ་བོད་ཀྱི་གནའ་བོའི་གི་ད་སྲོལ་རྒྱུན་ནང་བཞིན་གྱི་དེ་ནི་དགོན་པ་དང་བླ་མ་དང་སྤྲུལ་སྐུ་ཟེར་འདི་ཚོའི་འོག་ལ་བསམ་བློའི་དབང་བསྒྱུར་འདི་དེའི་འོག་ལ་ཡོད་པ། དཔེ་ཆ་བཞག་པ་ཡིན་ན། ས་གནས་གཅིག་ལ་ཡང་རྒྱ་ནག་གི་རྫོང་སྲིད་གཞུང་ཞིག་ཡོད་རེད། ད་ག་ནང་བཞིན་ས་གནས་དེ་ལ་ཡང་བོད་པ་ཚོ་གི་དད་པ་དང་དག་སྣང་སྦྱང་ས་གི་དགོན་པ་བླ་མ་ཅིག་ཡོད་རེད། ད་ས་གནས་དེ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་པའི་སྐབས་སུ། ཨ་ནི་ས་གནས་ཀྱི་རྫོང་སྲིད་གཞུང་གི་ཅིག་དྲག་པོའི་ལག་བསྟར་ག་འདྲས་ཅིག་བྱས་པ་ཡིན་ན་ཡང་འདུམ་འགྲིག་རྩ་བ་ཉིད་ནས་བྱེད་མ་ཐུབ་རྒྱུ་ཅིག་ས་གནས་དེ་གི་དགོན་པ་དང་བླ་མ་དེ་ཚོ་གི་བཀའ་མོལ་གནང་སྟངས་ཅིག་གིས་འདུམ་འགྲིག་བཟོ་ཐུབ་ཡ་གི། མདོར་ན་བསམ་བློའི་དབང་བསྒྱུར་དེ་རྒྱ་ནག་རྩ་བ་ཉིད་ནས་བྱེད་མི་ཐུབ་ཡ་གི་རྣམ་པ་དེ་མཐོང་འོང་དུས། ད་ང་ཚོ་ནང་གི་བསམ་བློ་དེ་ད་བརྗེ་པོ་རྒྱག་ཡ་གི་སྲིད་བྱུས་ཀྱི་ཐོག་ལ་ད་ལྟའི་ཆ་ལ་ད་ག་རེ་བྱེད་བསྡད་ཡོད་རེད། ང་ཚོ་བོད་ཀྱི་སྐད་ཡི་གེ་དེ་མེད་པ་བཟོ་བསྡད་ཡོད་རེད། མི་རིགས་གཅིག་ལ་ཆ་མཚོན་པ་ཡིན་ན་སྐད་དང་ཡི་གེ་ཟེར་ཡ་དེ་མི་རིགས་དེ་གི་སྲོག་རྩ་ཆགས་བསྡད་ཡོད་རེད། བྱས་ཙང་མི་རིགས་དེ་གི་སྲོག་རྩ། མི་རིགས་དེ་རྩ་མེད་བཏང་དགོས་ཀྱི་ཡོད་ན་མི་རིགས་དེ་གི་སྲོག་རྩ་མེད་པ་བཟོ་དགོས་ཀྱི་ཡོད། མི་རིགས་དེ་གི་སྲོག་རྩ་དེ་སྐད་ཡི་གེ་ཡིན་ཙང་ང་ཚོ་བོད་ཀྱི་སྐད་ཡི་གེ་གཉིས་ཀ་མེད་པ་བཟོ་ཡ་གི་ཆེད་དུ་ད་རྒྱ་ནག་གིས་འགྲོ་སོང་ཆེན་པོ་བཏང་། ཐབས་ཇུས་མང་པོ་གི་ཐོག་ནས་ད་ད་ལྟ་ཐོག་མར་དེ་ནི་བོད་པའི་གི་སྐད་དང་ཡི་གེ་ལ་རིན་ཐང་མེད་པ་བཟོས་བྱས། དཔེར་ན་བོད་ཀྱི་ཡི་གེ་ཤེས་པ་ཡིན་ན་བོད་ཀྱི་སྐད་རྒྱབ་ཐུབ་པ་ཡིན་ན་ལས་ཀ་མ་སྤྲད་པ། ལས་ཀ་མེད་པ། དེ་ལས་ལྡོག་སྟེ་བོད་དང་སྐད་ཡི་གེ་ལ་དོ་སྣང་བྱེད་བསྡད་མཁན་དེ་ཚོ་ལ་ཆབ་སྲིད་ཀྱི་ནག་ཉེས་གཡོགས་བྱས་ནས་དཀའ་ངལ་བཟོས་བྱས་ནས། མདོར་ན་བོད་པའི་སྐད་དང་ཡི་གེ་བདག་པོ་རྒྱག་མཁན་ཅིག་ཡིན་པ་ཡིན་ན་རྒྱ་ནག་གི་མིག་ནང་གི་གྲ་མ་གྱུར་བྱས་ནས་དེ་མེད་པ་བཟོས་འགྲོ་དགོས། ད་དེ་ཙམ་དུ་མ་ཟད་བོད་ཀྱི་སྐད་དང་ཡི་གེ་སྦྱང་ས་ཡོད་པའི་གི་སློབ་གྲྭ་གང་ག་ལོག་ལ་ཡང་རྒྱ་ནག་གིས་དེ་ནི་སྒོ་བརྒྱབ། བཙན་དབང་གིས་སྒོ་བརྒྱབ། ད་ག་ནང་བཞིན་བོད་ཀྱི་སྐད་དང་ཡི་གེ་དེ་ཚོ་སྔས་མ་ཡིན་ན་སློབ་ཚན་གྱི་ནང་ལ་བཅུག་ཡོད་རེད་དེ། ད་ལྟ་ཡིན་ན་སློབ་ཚན་གྱི་ནང་ནས་མར་འཐེན། གལ་སྲིད་སློབ་ཚན་གྱི་ནང་ལ་ཡོད་པ་དེ་ཚོ་ཡིན་པ་ན་བརྒྱ་ཆ་ཉུང་ཉུང་མ་གཏོགས་མེད་པ། གང་ལྟར་སོ་སོ་གི་རྗེས་མ་ད་འཛིན་གྲྭ་ཐོན་ནས་ ཡང་འཛིན་གྲྭ་སྒང་ལ་འགྲོ་དུས་སྒང་ལ་བརྒྱ་ཆ་ལོན་དགོས་པ་ར། བོད་ཀྱི་སྐད་ཡིག་ག་ཚོད་ཤེས་པ་ཡིན་ན་བརྒྱ་ཆ་ཉུང་ཉུང་མ་གཏོགས་རག་གི་མེད་པ། བྱས་ཙང་བོད་ནང་ནས་ཨ་ནི་ང་ཚོ་གི་སྐད་དེ་ཡི་གེ་ཟེར་ཏེ་ང་ཚོ་ཁྲག་དང་རུས་པ་ནང་ལ་ཡོད་རེད་ད་ཟེར་ཏེ། སྐར་མ་བརྒྱ་ཆ་མང་ཉུང་ཅིག་གི་ཐོག་ནས་བསྡུར་ཐུབ་ཀྱི་མ་རེད་ཟེར་ནས་ད་ང་ཚོ་བོད་ཀྱི་ནང་ནས་གཞོན་སྐྱེས་དེ་ཚོ་གི་ཡིན་ན་ད་ལྟ་དེ་འདྲའི་གི་བཀའ་མོལ་གནང་བསྡད་དགོས་པའི་དུས་ཚོད་དེ་ནས་ལྷག་རེད། ད་དེ་ཙམ་དུ་མ་ཟད། བཅའ་སྡོད་སློབ་གྲྭ་ཟེར་བཙུགས་ནས། ད་བཅའ་སྡོད་སློབ་གྲྭ་ཟེར་དེ་ཁེ་ན་ཌ་གི་ནང་ལོགས་ལ་དེ་ག་ཅན་ཟི་རྒྱུས་འདུག་དཔེར་ན་ས་གནས་ཁ་ཚང་གི་འགྲོ་ཡིན་ན་ང་སྐུ་ངོ་ང་གཉིས་ཕ་གིར་འགྲོ་དུས་བཅའ་སྡོད་སློབ་གྲྭ་སྐོར་ལ་ངོ་སྤྲོད་བྱེད་དུས་ཁོ་ཚོ་ལ་ཚོར་བ་ཆེན་པོ་འདུག་ག་ལབ་ན་ཁེ་ན་ཌ་རང་ལ་བཅའ་སྡོད་སློབ་གྲྭ་གི་ཐོག་ནས་དཀའ་ངལ་མང་པོ་མྱངས་མྱོང་འདུག་བ། བྱས་ཙང་དེ་ཡིན་ཙང་ད་ལྟའི་ཆ་ལ་བོད་པའི་གི་སྤུ་གུ་ཆུང་ཆུང་ཕ་མ་དང་ཁ་བྲལ་བ་བཟོས་བྱས་བཅའ་སྡོད་སློབ་གྲྭ་ནང་ལ་བོད་མི་བུ་ཕྲུག་ཆ་ཚང་མ་ཁྲིད་འགྲོ། བཅའ་སྡོད་སློབ་གྲྭ་ཟེར་ཡ་དེ་ཕྱོགས་གཅིག་ནས་ཁ་སྙན་པོ་བཤད་ནས་སྤུ་གུ་ལ་སློབ་སྦྱོང་སྤྲད་ཡག་ཆེད་དུ་ཁྲིད་ཀྱི་ཡིན་ཟེར་གྱི་ཡོད་རེད། ཕྱོགས་གཞན་དག་གཅིག་ནས་ང་ཚོ་བོད་པའི་སྤུ་གུ་གསོན་པོ་ཅིག་རྒྱ་གི་ཡུལ་ལ་ཁྲིད་ནས། བོད་པའི་སྐད་དང་ཡི་གེ་བོད་པའི་ཕ་མ་བོད་པའི་ཆོས་དང་རིག་གཞུང་། ཏིལ་འབྲུ་ཙམ་ཡང་མིག་ཨམ་ཅོག་ནང་ལ་མེད་པ་ཅིག་བཟོས་བྱས་ནས་སྤུ་གུ་དེ་འཚར་ལོངས་བྱུང་ནས་རྗེས་མ་ལོ་ཆེན་པོ་ཆགས་འོང་དུས་སྒང་ལ་རྦད་དེ་ད་རྒྱ་རང་གི་ངོ་བོ་ལ་ཚུར་སླེབས་བསྡད་མཁན་དེ་འདྲའི་ཅིག་གི་ད་སྲིད་བྱུས་འདི་ནག་པོ་ཅིག་རེད། ལྷག་པར་དུ་བཅའ་སྡོད་སློབ་གྲྭ་ཟེར་ཡ་དེ་ད་ལྟའི་ཉམས་ཞིབ་པ་མང་པོ་ཅིག་གིས་བཅའ་སྡོད་སློབ་གྲྭ་ལ་ཡ་ཉེས་སྐྱོན་གྱི་ཐོག་ལ་སྡོམ་རྒྱག་འོང་དུས་སྒང་ལ་བཅའ་སྡོད་སློབ་གྲྭའི་ནང་ལ་འཚར་ལོངས་བྱུང་བཞག་པའི་སྤུ་གུ་འདི་ཆུང་དུས་ནས་ཕ་མ་དང་སྤུན་ཉེ་གི་བརྩེ་བ་ཐོབ་མ་མྱོང་བ་ཡིན་ཙང་། དེ་ནས་ཁོ་རང་ཚོ་གི་ད་དགེ་རྒན་ཡིན་ན་རེད། སྟངས་འཛིན་བྱེད་མཁན་དེ་ཚོ་གི་དཔེ་དེ་སྒྲིག་གཞི་གི་འོག་ནས་བཅོས་བཞག་པའི་གི་སྤུ་གུ་ཅིག་ཆགས་བསྡད་དེ་བཅའ་སྡོད་སློབ་གྲྭའི་ནང་ནས་འཚར་ལོངས་བྱུང་བཞག་རྒྱུ་མི་དེ་མི་ཆ་ཚང་ཅིག་ཆགས་ཐུབ་ཀྱི་མི་འདུག་མི་གཅིག་གི་ངོས་ནས་བཤད་ན་སློབ་སྦྱོང་དེ་གཅིག་རེད་དེ་སྙིང་སྟོབས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། བཅའ་སྡོད་སློབ་གྲྭའི་ནང་ནས་འཚར་ལོངས་བྱུང་བཞག་རྒྱུ་མི་དེ་ག་འདྲས་ཆགས་པ་རེད། མི་ག་ཚོད་ཆེན་པོ་ཆགས་ཡིན་ན་སྙིང་སྟོབས་མེད་རྒྱུ། གཞན་ལ་བསྟུན་རེ་བསྡད་དགོས་མཁན། གཞན་ལ་ཡིད་ཆེས་ཁྱོན་ནས་བྱེད་མི་ཐུབ་མཁན། ཕན་ཚུན་མི་དང་མིའི་བར་ལ་བརྩེ་བ་མེད་རྒྱུ། གཅིག་ག་རེ་ཟེར་བ་ད་གཅིག་རེ་དོགས་འདྲ་བོ་རྐྱང་རྐྱང་གི་ཐོག་ནས་མི་གུ་སུ་དོག་པོ་ཆགས་ནས། མདོར་ན་མི་དེ་མི་ཤ་ཁ་ཅིག་བཟོས་བཞག་བྱས་ཙང་དེ་ཡིན་ཙང་ང་ཚོ་བོད་མི་རིགས་ཀྱི་བོད་ནང་དུ་མ་འོངས་བོད་ཀྱི་སོན་རྩ་གང་ག་ལོ་བཅའ་སྡོད་སློབ་གྲྭའི་ནང་ལ་བཞག་མདོར་ན་ད་ལྟའི་དུས་ཚོད་ལ་རྒྱ་ནག་གིས་ང་ཚོ་བོད་མི་རིགས་རིག་གཞུང་དང་བཅས་པ་རྩ་མེད་བཟོས་ནས་མི་རིགས་ཟེར་ཡ་འདི་འཛམ་གླིང་འདིའི་སྒང་ལ་མེད་པ་བཟོ་ཡ་གི་སྲིད་བྱུས་འདི་ནག་པོ་ཅིག་ལག་བསྟར་བྱེད་བསྡད་ཀྱི་འདུག་ད་འདི་དངོས་ཡོད་གནས་ཚུལ་ང་རང་གི་མཐོང་ཐོས་ཀྱི་ཐོག་ནས་ཞུས་པ། ད་དེ་འདྲའི་ཅིག་བྱེད་བསྡད་ཀྱི་ཡོད་པ་ཡིན་ན་ད་ང་ཚོ་ག་རེ་བྱེད་དགོས་རེད། ད་ང་ཚོ་བཙན་བྱོལ་ལ་ཡོད་རྒྱུ་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ལབ་འོང་དུས་སྐབས་ལ་དེའི་གི་གདོང་ལེན་འདྲ་བོ་དེ་ལ་ང་ཚོ་ངས་ག་དུས་ནས་ཟེར་བསྡད་ཀྱི་ཡོད། དགྲ་བོ་རྒྱ་དམར་ལ་གདོང་ལེན་བྱེད་པའི་སྐབས་སུ། རྒྱ་ནག་གིས་ང་ཚོ་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ནག་ཤོས་དེ་ག་པར་བཏང་གི་འདུག་རྒྱ་ནག་ངོས་ནས་བོད་མི་རིགས་རྩ་མེད་བཟོ་ཡ་ལ་ཁོ་ཚོས་གནད་འགག་ཆེ་ཤོས་དེ་ག་པར་ལྟ་གི་འདུག་བྱས་ཙང་འདི་ཚོ་ང་ཚོ་ངོས་ཟིན་པའི་ཐོག་ནས་འདི་གཅེས་སྤྲས་བྱེད་དགོས་ཡ་དེ་རྒྱ་ནག་ལ་གདོང་ལེན་བྱེད་ཡ་གི་ཨ་ནི་ཐབས་ཤེས་འདྲ་བོ་མ་སོང་ན། ཐབས་ཇུས་ལྡན་པའི་ཐབས་ཤེས་ཅིག་རེད་ཟེར་ནས་ངས་ཤོད་བསྡད་ཡིན། དེ་ཡིན་ཙང་ད་ལྟའི་ཆ་ལ་རྒྱ་ནག་གིས་ང་ཚོ་བོད་མི་རིགས་རྩ་མེད་བཟོ་ཡ་གི་སྲིད་བྱུས་འདི་ནག་ཤོས་དེ་ག་རེ་བཏང་དགོས་རེད། དགོན་སྡེ་ཁག་སྒང་ལ་བཏང་དགོས་རེད། བླ་མ་གྲྭ་པ་སྒང་ལ་བཏང་དགོས་རེད། ད་ག་ནང་བཞིན་འདི་ནག་ཤོས་གཉིས་པ་དེ་ག་རེ་ལ་བཏང་དགོས་རེད། བོད་ཀྱི་སྐད་ཡིག་གི་སྒང་ལ་བཏང་དགོས་རེད། བོད་ཀྱི་ན་གཞོན་གྱི་སྤུ་གུ་དེ་ཚོ་རྩ་མེད་བཏང་དགོས་རེད། སྤུ་གུ་དེ་ཚོ་གི་བསླབ་པའི་ནང་ལོགས་ལ་བོད་མ་འཛུལ་ཐབས་ཤེས་བྱེད་ཀྱི་ཡོད་རེད། བྱས་ཙང་རྒྱ་ནག་གི་དགོན་སྡེ་ཁག་དང་བླ་མ་གྲྭ་པ་གི་སྒང་ལ་དེ་འདྲས་ཅིག་འདི་ནག་པོ་ཅིག་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད། ང་ཚོ་མི་རིགས་གཅིག་གི་ངོས་ནས་བཤད་ན་ངས་ད་གིན་ལབ་ནང་བཞིན་སྲོག་རྩ་དེ་ཆོས་རིག་གཞུང་རེད། ཡིན་པ་ཡིན་ན་ང་ཚོ་བོད་གངས་ཅན་ལ་ཆ་བཞག་ན་འདིའི་སྒང་ལ་ཆོས་དང་རིག་གཞུང་སྐད་དང་ཡི་གེ་མི་རིགས་གཅིག་གི་སྲོག་རྩ་དེ་སྐད་དང་ཡི་གེ་རེད། ཡིན་ནའི་ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ལ་ཆ་མཚོན་པ་ཡིན་ན་མི་རིགས་དེ་གི་སྲོག་རྩ་དེ་སྐད་དང་ཡི་གེ་གི་སྒང་ལ་ཆོས་དང་རིག་གཞུང་ཟེར་དེ་ཡོད་རེད། དེ་ག་རེ་ལབ་ན་བོད་ཆོས་ལྡན་གྱི་ཞིང་ཁམས། ང་ཚོ་ཕ་མེས་ནས་བརྒྱུད་ནས་བོད་པ་ཡོངས་རྫོགས་ཀྱི་བསམ་བློའི་གི་ནང་ལོགས་ལ་ཡང་ཆོས་ཀྱི་བག་ཆགས་དེ་ཟབ་པོ་ཡོད་པ་དང་ཆོས་ལ་བརྩི་བཀུར་ཆེན་པོ་ཡོད་པ་ཡིན་ཙང་། ཨ་ནི་ཅིག་དགོན་སྡེ་ཁག་ཆེན་པོ་དང་ལྷག་པར་དུ་ཨ་ནི་སྤྲུལ་སྐུ་བླ་མ་དེ་འདྲས་ཀྱི་ཨ་ནི་ཅིག་ཁོ་རང་གི་ནང་ཆོས་ཀྱི་ལྟ་བའི་ཟབ་ས་དེ་ཚོ་སྦྱངས་ཚར་བའི་རྗེས་ལ་ཨ་ནི་མི་མང་ལ་དེའི་གི་དགོངས་དོན་ནང་བཞིན་གྱི་ཨ་ནི་ངོ་སྤྲོད་བྱས་བྱས་ནས་ཨ་ནི་མི་མང་ལ་ཡང་བྱམས་བརྩེ་དང་དངོས་གནས་དྲང་གནས་ཡ་རབས་དང་དེ་འདྲས་ཀྱི་ཐོག་ནས་མི་མང་བསྐྲུན་ཡ། མི་མང་གིས་ནི་དེ་ལ་ཡིད་ཆེས་བྱེད་ཡ། དེ་འདྲའི་འདྲ་བའི་གི་རྣམ་གཞག་དེའི་འོག་ནས་ངས་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གི་གཟུགས་པོ་དེ་བཙན་པོས་དབང་སྒྱུར་བྱེད་ཐུབ་པ་ཡིན་ནའི་བསམ་བློ་དེ་དབང་སྒྱུར་བྱེད་མ་ཐུབ་པའི་གནད་འགག་དེ་དེར་ཐུག་ཡོད། བྱས་ཙང་རྒྱ་ནག་གི་དེའི་གནད་འགག་དེ་ཟིན་ནས་དེ་ནི་དགོན་སྡེ་ཁག་གི་ནང་ལོགས་ལ་ད་དགོན་སྡེ་ཁག་ཟེར་ན་བླ་མ་གྲྭ་པ་དེ་རེད། དེ་ཚོའི་གྲས་དེ་ཁོ་ཚོ་སྟངས་འཛིན་བྱེད་ཡ་གི་ཆེད་དུ་ད་སྤྲུལ་སྐུའི་ལམ་ལུགས་ཀྱི་ཁོ་རང་ཚོ་བཟོས་ཡོང་བ་རེད། ང་ཚོ་བོད་ཀྱི་སྤྲུལ་སྐུའི་ལམ་ལུགས་ཟེར་ཡ་དེ་ད་ག་ཆབ་སྲིད་ཀྱི་རྩེད་མོ་རྩེ་བཟོས་བཞག་རྒྱུ་གང་མ་རེད་བ། ཁོ་བོད་ཀྱི་ཨ་ནི་ཆོས་ལུགས་ཀྱི་ཐོག་ནས་ལམ་དང་ལུགས་སྲོལ་ཅིག་གི་ཐོག་ནས་ལས་དང་རྟེན་འབྲེལ་ཅིག་གི་ཐོག་ནས་སླེབས་བཞག་པའི་གི་ལམ་ལུགས་ཅིག་རེད་བ། ད་དེ་དེ་རིང་ཁ་སང་རྒྱ་ནག་གི་ཁྲིམས་དང་སྒྲིག་གཞིའི་ལམ་ལ། སྐྱེ་བ་སྔ་ཕྱི་དང་ཆོས་ཨ་ནི་དཔེ་དུ་ཁས་མ་ལེན་མཁན་གྱི་སྲིད་གཞུང་གཅིག་གིས་ཨ་ནི་སོ་སོ་གི་ལས་བྱེད་བསྐོ་སྟངས་ནང་བཞིན་གཅིག་གི་ཁྲིམས་ལུགས་གཅིག་གི་ཐོག་ནས་སྤྲུལ་སྐུའི་ལམ་ལུགས་བཟོས་ཡོད་རེད། ད་ག་ནང་བཞིན་དགོན་སྡེ་ཁག་གང་ག་ལོག་ལ་ཡ་རྒྱ་ནག་གི་སྟངས་འཛིན་བྱས་ནས་དགོན་པའི་ནང་ལོགས་ལ་ལས་ཀ་བྱེད་མཁན་དང་སྟངས་འཛིན་བྱེད་མཁན་གང་ག་རྒྱ་ཁོ་རང་ཚོ་མི་རིགས་བཞག་ཡོད། དགོན་སྡེའི་ལམ་ལུགས་ཟེར་ཡ་ཅིག་བཙུགས་བྱས། ད་ག་ནང་བཞིན་ཨ་ནི་བོད་བརྒྱུད་ནང་བསྟན་དུ་ཀྲུང་གོ་ཅན་དུ་བསྒྱུར་གྱི་ཡིན་ཟེར་བྱས་ནས་བོད་བརྒྱུད་ནང་བསྟན་གྱི་མིང་གཞན་གྱི་འོག་ནས་དོན་དག་ངོ་མ་བྱས་པ་དམར་ཤོག་ལ་བསྒྱུར་ཡོང་བ་དང་། དངོས་གནས་བྱས་ན་བོད་བརྒྱུད་ནང་བསྟན་དང་དམར་ཤོག་གཉིས་ཀྱི་ལྟ་གྲུབ་ཀྱི་ཐོག་ནས་བཤད་སོང་ན་རྦད་དེ་འགལ་ཟླ་རེད། བོད་བརྒྱུད་ནང་བསྟན་གྱིས་འཚེ་བ་བྱེད་ཀྱི་ཡོད་མ་རེད། ཚེ་ཕྱི་མ་ཟེར་གྱི་ཡོད་རེད། སྐྱེ་བ་རྗེས་མ་ཡོད་རེད་ཟེར་གྱི་ཡོད་རེད། དམར་ཤོག་གིས་སོ་སོ་གི་ཚེ་ཕྱི་མ་ཟེར་བསམ་བློ་བཏང་ཡ་ཡོད་མ་རེད། ཚེ་འདི་ལ་ད་གདུག་རྩུབ་བཀོལ་ནས་ད་རྒྱ་ནག་དམར་ཤོག་དང་པོ་དར་འོང་དུས་མི་མང་ག་ཚོད་བསད་ཚར་རེད། ང་ཚོ་བོད་ལ་བཙན་འཛུལ་བྱས་འོང་དུས་ག་ཚོད་བསད་ཚར་རེད། བྱས་ཙང་དེ་འདྲའི་གི་ལྟ་གྲུབ་ལྡོག་ཕྱོགས་ཀྱི་ལྟ་གྲུབ་ཅིག་ཡིན་པ་ཡིན་ན་ཡང་བོད་བརྒྱུད་ནང་བསྟན་དབང་བསྒྱུར་བྱེད་ཡ་གི་ཆེད་དུ་ལྟ་གྲུབ་འདིའི་འོག་ནས་སྤྲུལ་སྐུའི་ལམ་ལུགས་བཟོས་ཡོད་མོད། བྱས་ཙང་དེ་འདྲའི་འདྲ་བའི་དགོན་སྡེ་རྩ་མེད་བཏང་པའི་སྐབས་དེ་ལ་ཡང་ང་ཚོ་བཙན་བྱོལ་ནང་ནས་ཡིན་ན་དགོན་སྡེ་འཛུགས་སྐྲུན་བྱེད་ཡ། དགོན་སྡེ་གི་ནང་ལོགས་ལ་ངས་ག་དུས་ན་རང་གི་གཞིས་ཆགས་སྤུ་གུ་དེ་ཚོ་ཡིན་ན་ང་ཚོ་དགོན་པ་གྲྭ་ཚང་གི་ནང་ལོགས་ལ་གྲྭ་རྒྱུན་བཞག་དགོས་ཡ་གནད་འགག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་པའི་སྐད་དང་ཡི་གེ་ཟེར་ད་ད་མི་རིགས་དེ་གི་སྲོག་རྩ་རེད་དེ། ང་རང་ཚོ་ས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 ོ་ལ་ཕ་མ་ཅིག་ཡོད། ངས་ནམ་རྒྱུན་དཔེ་འདི་ལེན་ནས་བཤད་ཀྱི་ཡོད། སོ་སོའི་ཕ་མ་དེ་སོ་སོ་ལ་བཀའ་དྲིན་ཆེ་ཤོས་ཡིན་པ་ནང་བཞིན་མི་རིགས་དེ་གི་ཕ་མ་དེ་སྐད་དང་ཡི་གེ་དེ་རེད། སྤྱིར་བཏང་ཕ་མ་དེ་འཛམ་བུ་གླིང་མི་གང་ག་ལ་ཕ་མ་ཡོད་རེད། ཡིན་ན་ཡང་སོ་སོའི་ངོས་ནས་རྩ་ཆེ་ཤོས་དེ་སོ་སོའི་ཕ་མ་དེ་རེད། དེའི་ནང་བཞིན་འཛམ་བུ་གླིང་ལ་སྐད་ཡི་གེ་མང་པོ་ཡོད་རེད། ཡིན་ནའི་སོ་སོའི་ངོས་ནས་རྩ་ཆེ་ཤོས་སོ་སོའི་སྐད་དང་ཡི་གེ་དེ། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་ཕ་མ་ལྟ་བུའི་སྐད་དང་ཡི་གེ་དེ་ག་རེ་རེད། བོད་པའི་སྐད་དང་བོད་སྐད་ཡི་གེ་དེ་རེད། དེ་ཡིན་པ་དེ་རྒྱ་ནག་གིས་ངོས་འཛིན་བྱས་ནས་དེ་མེད་པ་བཟོས་ནས་ད་བོད་སྐད་ལ་སྲིད་བྱུས་ལག་བསྟར་བྱས་ཡོང་དགོས། གདུག་རྩུབ་ཆེན་པོའི་འོག་ནས་བོད་མི་དེ་ཚོ་གཞིས་ལུས་བོད་མི་དེ་ཚོ་སྲོག་འབེན་ལ་བཙུགས་ནས་དེ་ལ་ཁ་གཏད་བཅག་ངོ་རྒོལ་བྱས་ཡོང་དགོས། བོད་པའི་སྐད་ཡི་གེ་ཉམས་གི་འདུག་ཟེར་ནས་ན་གཞོན་ལོ་18་མན་ཆོད་ཀྱི་སྤུ་གུ་དེ་ཚོ་མིག་ཆུ་བཏང་ནས་ངུ་གི་བ། ང་ཚོ་བཙན་བྱོལ་ནང་ལ་དེ་འདྲའི་གི་འཚོ་བ་སླེབས་ཐུབ་མཁན་རེད་བ། སྤུ་གུ་ལོ་18་མན་ཆོད་ལས་ལྡོག་སྟེ་ལོ་18་ལོན་ཚར་བའི་གི་ནང་ལོགས་ལ་ཡང་སྐད་ཡི་གེ་ཉམས་གི་འདུག་ལབ་ནས་ངུ་ཐུབ་མཁན་ག་ཚོད་འདུག་མིག་ཆུ་བཏང་ཐུབ་མཁན་ག་ཚོད་འདུག་དགོན་པ་གྲྭ་ཚང་ནང་ལོགས་ལ་ངས་མཐོང་བསྡད་ས་ལ་དེ་འདྲ་ངུ་མཁན་འདུག་སྤྱི་ཚོགས་ནང་ལ་ང་དེ་འདྲ་ད་ལྟ་བར་མཐོང་མ་སོང་། དེ་ལས་ལྡོག་སྟེ་ང་ཚོའི་བཙན་བྱོལ་ནང་ནས་བོད་པའི་སྐད་ཡི་གེ་ལ་ག་ཚོད་ཟིག་ད་ཆེ་མཐོང་སྤྲད་ཀྱི་ཡོད། དེ་གནད་འགག་དཔེ་ཆགས་བསྡད་ཡོད། ངས་ལབ་བསྡད། ང་ཚོ་རྩ་དོན་འཐབ་རྩོད་བྱེད་མཁན་གྱི་ངོས་ནས་བཤད་ན་དགྲ་བོ་ལ་ཁ་གཏད་བཅག་དགོས་རེད་མ་གཏོགས་གཞན་དག་མ་རེད་བ། དགྲ་བོ་ལ་ཁ་གཏད་བཅག་དགོས་ཀྱི་ཡོད་ན་དགྲ་བོས་ང་ཚོ་ལ་ག་རེ་རྩ་མེད་བཏང་གི་འདུག་དེ་ཡང་ང་ཚོ་འཛུགས་སྐྲུན་བྱེད་དགོས། ང་ཚོ་སྐད་དང་ཡི་གེ་དགྲ་བོས་རྩ་མེད་བཏང་གི་ཡོད་དུས་ང་ཚོ་བཙན་བྱོལ་འདི་ནས་སྐད་དང་ཡི་གེ་བདག་པོ་རྒྱག་དགོས། ངས་ཁ་སང་ལབ་ཡིན། ང་ཚོ་རྡ་རམ་ས་ལའི་མེག་ལོར་ཁྲོམ་དཀྱིལ་ལ་འགྲོ་དུས་བོད་པའི་ཟ་ཁང་ཚོང་ཁང་མང་པོ་ཡོད་རེད། དེའི་སྒོ་བྱང་དེ་ལ་བོད་པའི་ཡི་གེ་ཁ་ཤས་ག་ཅིག་བྲི་ཐུབ་ཀྱི་མེད་རེད། དེ་བྲི་མཁན་དཀོན་པོ་ཞེ་པོ་ཆགས་བསྡད་ཡོད་རེད། མགྲོན་ཁང་ཆེན་པོ་ཡོད་རེད། ཟ་ཁང་རྫིག་པོ་ཡོད་རེད། ཚོང་ཁང་ཆེན་པོ་ཡོད་རེད། དེ་ཚོའི་སྒང་ལ་ང་ཚོ་བོད་པའི་སྐད་དང་ཡི་གེ་ཅིག་ག་ཅིག་བྲི་ཐུབ་བམ། དེ་བོད་པའི་སྐད་ཡི་གེ་ལ་རིན་ཐང་སླེབས་མེད་པའི་རྟགས་རེད། དངོས་གནས་བྱས་ན་རྒྱ་ནག་གི་མི་ཡིག་ལ་བོད་པའི་སྐད་ཡི་གེ་བཟོ་མི་ཆོག་བྲི་མི་ཆོག་ཟེར་ནས་ང་ཚོ་ད་བོད་པའི་ས་ཆ་གི་ཁང་པའི་སྒོ་བྱང་གི་ཐོག་ལ་བོད་པའི་སྐད་ཡི་གེ་བྲི་མི་ཆོག་ལབ་ནས་ཁྲིམས་བཟོས་ཡོད། གལ་སྲིད་བྲིས་པ་ཡིན་ན་ཆུང་ཆུང་མ་གཏོགས་བྲི་ཆོག་མེད་ཟེར། རྒྱ་ཡིག་ཆེན་པོ་བྲིས་དགོས་ཡོད་ཟེར། ད་ད་ལྟ་རྒྱ་ནག་ལ་ཆ་བཞག་ན་ང་ཁ་སང་སྔོན་མ་ད་ཨ་རི་ཡོ་རོབ་ལ་འགྲོ་དུས་རེད། འདི་ལ་འགྲོ་དུས་རེད། འདི་ལ་ད་ལྟ་རྒྱ་ནག་ཁོ་རང་ཚོ་ཡོད་ས་དེ་ལ་རྒྱ་ཡིག་ག་ཚོད་ཆེན་པོ་བྲིས་ནས་བཞག་ཤག་དེ་ནང་བཞིན་ང་ཚོ་བཙན་བྱོལ་ལ་ཡོད་མཁན་དེ་ཚོ་བོད་ཡིག་ཆེན་པོ་ག་ཅིག་བྲི་ཐུབ་མེད་རེད། བྱས་ཙང་འདི་ཚོ་ང་ཚོ་ལ་དྲི་བ་རེད། འདི་ང་ཚོའི་ངོས་ནས་རྒྱ་ནག་ལ་ཁ་གཏད་བཅག་དགོས་ཡག་གི་རྩ་དོན་འཐབ་རྩོད་ཀྱི་ངོས་ནས། རྩ་དོན་འཐབ་རྩོད་ཟེར་ཡག་དེ་ཐང་སྟེང་ལ་བཏོན་ནས་སྐད་འབོད་རྒྱག་ཡག་གཅིག་པུ་མ་རེད། རྩ་དོན་འཐབ་རྩོད་ཟེར་ཡག་དེ་ལ་ངེས་པར་དུ་འཚོ་བ་ཡོད་དགོས། གོ་མེད་ཚོར་མེད་ཆགས་ཚར་བའི་ཉིན་མོ་དེ་ནས་བཟུང་སྟེ་ང་ཚོ་རྩ་དོན་བརླག་ཚར། འཚོ་བ་དེ་ཡོད་དགོས་པ་ཡིན་ཙང་ཐང་སྟེང་ལ་བཏོན་ནས་སྐད་འབོད་བརྒྱབ་ནས་མི་གང་ག་གི་དོ་སྣང་དང་ཚོར་བ་སླེབས་ཐུབ་ཡག་བྱེད་དགོས། ཡིན་ནའི་རྩ་དོན་འཐབ་རྩོད་ངོ་མ་དེ་ག་རེ་རེད། སོ་སོའི་མི་རིགས་བདག་པོ་རྒྱག་དགོས། རིག་གཞུང་བདག་པོ་རྒྱག་སོ་སོའི་ལུང་པ་བདག་པོ་རྒྱག་ཐུབ་དགོས། བྱས་ཙང་དེ་ཡིན་ཙང་ངས་ནམ་རྒྱུན་ལབ་བསྡད་ནང་བཞིན། ང་ཚོ་མི་རིགས་དེ་བདག་པོ་རྒྱག་དགོས་ན་ང་ཚོ་མི་རིགས་དེ་གི་ཕ་མ་ནང་བཞིན་དེ་ང་ཚོ་བོད་ཀྱི་སྐད་དང་ཡི་གེ་དེ་རེད། འཛམ་བུ་གླིང་སོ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 ་ལ་སྐད་ཡི་གེ་ཡོད་ནང་བཞིན་ང་ཚོ་བོད་ལ་སྐད་ཡི་གེ་ཡོད་རེད། འཛམ་བུ་གླིང་སོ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 ་ལ་ཕ་མ་ཡོད་ནང་བཞིན་ང་ཚོ་ལ་ཕ་མ་ཡོད་རེད། དེ་ཡིན་དུས། སོ་སོའི་ཕ་མ་དེ་དེ་ལ་བཞག་ནས་མི་གཞན་དག་ཅིག་གི་ཕ་མ་གཅེས་སྤྲས་བྱས་བསྡད་བསྡད་ན་དེ་ཟེར་རྒྱུ་གང་ཡང་མ་རེད་ཟེར་དེ་ངས། སོ་སོའི་སྐད་ཡི་གེ་དེ་མ་ཤེས་པའི་ཐོག་ནས་མི་རྒྱལ་ཁབ་གཞན་དག་ཅིག་གི་སྐད་ཡི་གེ་ག་ཚོད་མོ་ག་ཚོད་ཤེས་བསྡད་ན་དེ་ཁྱེད་རང་ངོས་ནས་དེ་གཟིགས་སྤྱོད་ཆགས་ཀྱི་ཡོད་མ་རེད། དགོས་མཁོ་ཡག་པོ་རེད་ད་དེ། དེ་ཡིན་ཙང་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ངེས་པར་དུ་སྐད་ཡི་གེ་བདག་པོ་རྒྱག་ཐུབ་ཡས་དེ། ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རྒྱ་ནག་གིས་བོད་ནང་ལོགས་ལ་ཛ་དྲག་གི་གདུག་རྩུབ་ཀྱི་སྲིད་བྱུས་མང་པོ་ཅིག་གི་ཐོག་ནས་རྩ་མེད་བཏང་བསྡད་ཡ་དེ་ལ་གདོང་ལེན་བྱེད་སྟངས་ཀྱི་ད་ཐབས་ལམ་འདྲ་བོ་དེ་ཡག་ཤོས་དེ་ཆགས་བསྡད་ཡོད་རེད། དེ་ནས་ རེད། ད་འགྲིག་གི་འདུག་དེ་ནས་ད་ཁོ་མར་དྲག་འགྲོ་ན་ཡོང་གི་མི་འདུག་ར་བ། བྱས་ཙང་དེ་ཡིན་དུས་དེ་ནས་ང་ཚོ་གི་རྩ་དོན་འཐབ་རྩོད་བྱེད་ཡ་ལ་ངས་ད་གིན་ལབ་ནང་བཞིན་ང་ཚོ་བོད་ཀྱི་རྩ་དོན་གྱི་ཐོག་ལ་ངེས་པར་དུ་ང་ཚོ་མང་ཚོགས་རེད། དབུ་ཁྲིད་རེད། ཚང་མ་ལ་ཚོར་བ་ཡོད་དགོས་རེད། དངོས་གནས་དྲང་གནས་བོད་ཀྱི་སྐད་ཡི་གེ་ཉམས་ཀྱི་འདུག་ལབ་དུས་ངུ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། སྐད་རྒྱབ་ཐུབ་མཁན་ཅིག་དགོས་ཀྱི་རེད། མ་མཐའ་ས་ལ་དོ་སྣང་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་གི་སྐབས་སྐབས་ལ་ཡང་ང་རང་ཚོ་གི་རྩ་དོན་འཐབ་རྩོད་ཀྱི་ཐོག་གི་ཚོར་བ་དེ་བརླག་བྱས་ནས་ཨ་ནི་ང་རང་ཚོ་ནང་ཁུལ་ལ་ཆུང་ཆུང་གི་ཅིག་སྒང་ལ་ཚོར་བ་ཤུགས་ཆེན་པོ་འདྲ་བོ་བཏོན་བསྡད་ཡ་དེ་ང་ཚོ་ངོས་ནས་དངོས་གནས་ཅིག་ད་རྩ་དོན་གྱི་འཐབ་རྩོད་ཀྱི་ནུས་ཤུགས་དེ་ཞེ་པོ་ཅིག་ཞན་རུ་འགྲོ་དགོས་པའི་རྟགས་མཚན་ཅིག་རེད། བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་ངོས་ནས་ཡིན་ན་ད་ད་ལྟ་འདི་ལ་ཕེབས་མཁན་རེད། ཐད་གཏོང་ནང་ལ་གཟིགས་མཁན་རྣམ་པ་ཚོ་ངོས་ནས་ང་བཤད་མཁན་དེ་ག་འདྲས་ཅིག་ཡིན་མིན་ལ་མ་ལྟོས་པར་ངས་བཤད་བཞག་པ་དེ་ལ་རྒྱུ་མཚན་ཅིག་མཐོང་པ་ཡིན་ན། ཉི་མ་དེ་རིང་ནས་བཟུང་སྟེ་ང་ཚོ་བོད་རྩ་དོན་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་བོད་ཀྱི་སྐད་ཡིག་གི་ཐོག་ལ་ཤུགས་རྒྱག་དགོས། ང་ཚོ་བོད་མི་རིགས་འདི་མ་བརླག་ཡག་གི་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་བྱས་ནས། དེ་ང་ཚོ་ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་དང་འབྲེལ་ནས་ང་ཚོས་ཨ་ནི་ཅིག་གི་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ལ་ད་ང་རང་གིས་ཕུལ་བཞག་པའི་བསམ་ཚུལ་དེ་དེ་གཅིག་ཡིན། དེ་ནས་ད་བརྗོད་གཞི་གཉིས་པ་དེ་ང་ཚོ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་འཕེལ་རིམ་སྐོར་ལ་ཡ། ད་རྒྱགས་པ་ཆགས་པ་ཡིན་པ་སྐམ་པོ་ཆགས་འགྲོ་གི་ཅིག་དེའི་སྒང་ལ་ང་ཡང་ལུང་རྟོགས་ཤེས་ཀྱི་རེད། ང་ཆོས་ར་ནང་ལ་འཚར་ལོངས་བྱུང་ཡིན་དུས་སྐད་ཤུགས་དཔེ་ཆེན་པོ་ཡོད་རེད། སྐད་ཤུགས་དེ་ཆེ་རུ་ཆེ་རུ་འགྲོ་དུས་མིད་པ་དེ་སྐམ་འགྲོ་གི་འདུག་ཡང་སྐབས་འགའ་ལ་ཡང་སྐད་ཤུགས་ཆེན་པོ་དེ་མི་ལ་ཕོག་ཐུག་བཟོ་གི་འདུག་ཡིན་ནའི་ད་ཐབས་ཤེས་མི་འདུག་སྐད་ཤུགས་ཆེན་པོ་སླེབས་ཡོང་གི་འདུག་ར། ངས་ད་གིན་དེ་ལ་ཁ་པར་བཙུགས་འདུག་གོ་ཨེ་ཡིན་ན་འདྲ་བསམ་སོང་ད། ཨོ་དེ་རེད། ད་དེ་ནས་བརྗོད་གཞི་གཉིས་པ་དེ་ད་ང་ཚོ་བཙན་བྱོལ་བོད་མི་དམངས་གཙོ་འཕེལ་རིམ་སྐོར་ལ་རེད། ང་ཚོ་བོད་མི་དམངས་གཙོ་འཕེལ་རིམ་སྐོར་ལ་ཡ་ལོ་རྒྱུས་སྙིང་རྗེ་པོ་དོ་སྣང་བྱེད་དགོས་མང་པོ་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་དམངས་གཙོ་གཞུང་ཆགས་བསྡད་ཡོད་རེད། དམངས་གཙོ་ཆགས་བསྡད་ཡོད་ལབ་དུས་དེ་སྔོན་ལ་ག་རེ་རེད་ལབ་ཡ་དེ་རེད། ད་ལམ་ལུགས་དེ། དེ་སྔོན་ལ་ང་ཚོ་བོད་ཀྱི་ལམ་ལུགས་དེ་ག་རེ་རེད། ཟེར་དྲི་བ་གཏང་ག་འགྲོ་བ་དང་ད་ཡ་དེ་ན་རྒྱལ་པོའི་ལམ་ལུགས་རེད། བཙན་པོའི་སྐབས་ཀྱི་ལམ་ལུགས་ལ་བྱས་ན་རྒྱལ་པོའི་ལམ་ལུགས་རེད། ད་བོད་སིལ་བུ་འཐོར་ཚར་བའི་རྗེས་ལ་ལམ་ལུགས་དེ་ག་རེ་རེད། ད་འདི་ང་ཚོ་བོད་པའི་ནང་ལ་དྲི་བ་ཁྱད་མཚར་དེ་འདྲ་ཆགས་ཀྱི་ཡོད་རེད། དངོས་གནས། ད་ངེད་ཀྱི་བསམ་ཚུལ་རེད་ད། ང་ཚོ་མང་ཚོགས་ག་རེ་གསུང་གི་ཡོད་རེད་དེ་དེ་སྔོན་ལ་བླ་མའི་ལམ་ལུགས་རེད་གསུང་གི་ཡོད་རེད། ཡིན་ནའི་ངས་ལྟ་ན་རྩ་ཉིད་ནས་བླ་མའི་ལམ་ལུགས་མ་རེད། དེ་སྔོན་གྱི་ང་ཚོའི་ལམ་ལུགས་དེ་སྐུ་དྲག་གི་ལམ་ལུགས་རེད། སྐུ་དྲག་གི་དབང་འཛིན་གྱི་འོག་ནས་བླ་མ་བེད་སྤྱོད་བཏང་རེད་ད། ང་ཚོ་ལམ་ལུགས་མང་དུ་ལྟ་ཡོང་ད། ང་ཚོ་བོད་སིལ་བུ་འཐོར་བའི་རྗེས་ལ་གཞི་ནས་བོད་པ་ཡར་རུབ་རུབ་ལ་བྱས་ཚར་བའི་རྗེས་ལ་མང་ཆེ་བ་ཆོས་ལུགས་ཁག་གི་དབང་སྒྱུར་བྱས་ཡོད་པའི་རྣམ་པ་ཅིག་ཡོད་རེད་དེ། དོན་ངོ་མ་འཇམ་པོ་དེ་ལ་སྐུ་དྲག་གི་ལམ་ལུགས་རེད། ད་མདོར་བསྡུས་ན་དམངས་གཙོའི་ལམ་ལུགས་དེ་སྐུ་དྲག་གི་ལམ་ལུགས་ཡིན་ན་འདྲ་དོ། རྒྱལ་པོའི་ལམ་ལུགས་ཡིན་ན་འདྲ་དོ། བླ་མའི་ལམ་ལུགས་ཡིན་ན་འདྲ་དོ། དམག་མི་གི་ལམ་ལུགས་ཡིན་ན་འདྲ་དོ། གང་ལྟར་དབང་སྒྱུར་ཅིག་གི་འོག་ནས་དམངས་གཙོའི་ལམ་ལུགས་ལ་ཚུར་སླེབས་དགོས་ཀྱི་ཡོད་ད། དེ་ཡིན་དུས་སྒང་ལ་ད་དམངས་གཙོའི་ལམ་ལུགས་ཟེར་ཡ་དེ་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཐོག་ལ་དེ་ལྟ་འོང་དུས་སྒང་ལ་དམངས་གཙོའི་ལམ་ལུགས་ཟེར་ཡ་དེ་ལ་མི་གང་ག་གིས་དགའ་སྣང་བྱེད་ཀྱི་ཡོད་རེད། དོ་སྣང་བྱེད་ཀྱི་ཡོད་རེད། ཚང་མ་དེ་འདོད་པ་བྱེད་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་རེད། དམངས་གཙོའི་ལམ་ལུགས་ཟེར་ཡ་དེ་མི་རིགས་དཀར་ནག་ཕོ་མོ་དབུལ་ཕྱུག་དེ་འདྲའི་གི་དབྱེ་བ་མེད་པར་མི་གང་ག་འདྲ་མཉམ་གྱི་ལྟ་བ་ཞིག་ཐོག་ནས། དེ་ནས་བསམ་བློའི་ད་ག་རེ་ཟེར་བ་ད་ང་ཚོ་བསམ་བློའི་མང་ཉུང་གི་ཐོག་ནས་ཨ་ནི་མང་ཚོགས་དང་གང་ལྟར་ཅིག་ཁྱབ་ཁོངས་ཡོངས་སུ་རྫོགས་པ་དེ་འདྲ་མཉམ་གྱི་ལྟ་སྟངས་ཅིག་གི་འོག་ནས་ཨ་ནི་མང་མོས་ཀྱི་དབུ་ཁྲིད་བདམས་ཡོང་དགོས། དེ་ལ་དམངས་གཙོའི་ལམ་ལུགས་ཟེར་གྱི་ཡོད། དེ་ལ་དགའ་པོ་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་དུས་རྒྱལ་པོའི་ལམ་ལུགས་ཡིན་པ་ཡིན་ན་རྒྱལ་པོ་གཅིག་གི་སྟངས་འཛིན་འོག་ནས་དེའི་ངག་དབང་དེ་ལ་ཡང་འདོད་པ་ཡོད་མེད་ལ་མ་ལྟོས་པར་བཙན་གནོན་རེད། རྒྱལ་པོ་དེའི་བཀའ་མ་ཉན་ན་སྲོག་ཐོག་རེད། བཙོན་ཁང་ནང་བཅུག་ཡ་རེད། ད་ག་ནང་བཞིན་སྐུ་དྲག་གི་ལམ་ལུགས་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་གཉའ་གནོན་དཔག་ཤུགས་ཀྱི་འོག་ནས་གཡོག་པོའི་ད་ཁོ་མང་པོ་ཅིག་ཁོ་རང་གི་གཡོག་པོའི་འོག་ནས་མི་ཚེ་ཁོ་རང་ཕ་ཚེ་བུ་རྒྱུད་ནས་གཡོག་པོའི་འོག་ནས་དཀའ་ངལ་འཕྲད་དགོས་ཡ། གཡོག་པོ་བསྐུལ་ནས་ར། ཁོ་རང་ཚོ་ད་གང་ལྟར་དེ་འདྲའི་གི་དབང་ཤུགས་རྒྱུ་ཤུགས་ཆེ་ཤོས་ཅིག་གི་སྐུ་དྲག་ཁ་ཤས་ཅིག་གི་འོག་ནས་ད་མི་གང་ག་གི་རང་དབང་དང་འདོད་པ་མེད། སོ་སོ་གི་རང་དབང་མེད་པའི་གི་ཐོག་ནས་འཚོ་བ་ཅིག་སྐྱེལ་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་འདྲ་བའི་གི་ལམ་ལུགས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་མི་བརྒྱ་ཆ་100ཐམ་པའི་ནང་ནས་བརྒྱ་ཆ་10ཐམ་པ་དེ་ལ་རང་དབང་བྱས། བརྒྱ་ཆ་90ཐམ་པ་དེ་བརྒྱ་ཆ་10དེ་བཙན་དབང་འོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ད་དམངས་གཙོའི་ལམ་ལུགས་ཟེར་ཡ་དེ་དེ་ལས་ལྡོག་སྟེ་འདྲ་མཉམ་གྱི་ཐོག་ནས་མང་མོས་ཀྱི་ཐོག་ནས་ཐག་བཅད་ཡོང་དགོས་དུས་གང་ལ་བརྒྱ་ཆ་འདྲ་ཙམ་མ་སོང་ག་ལ་གང་འཚམ་ལ་རང་དབང་ཡོང་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་མང་ཚོགས་ཀྱི་ངོས་ནས་འདོད་པ་ཆེ་ཤོས་དེ་དམངས་གཙོའི་ལམ་ལུགས་དེ་རེད། དབང་འཛིན་པ་ཚོའི་ངོས་ནས་འདོད་པ་ཆེ་ཤོས་དེ་དམངས་གཙོའི་ལམ་ལུགས་འདོད་པ་བྱེད་ཀྱི་མ་རེད། ག་རེ་བྱེད་ལབ་ན། ད་གིན་10%ཐམ་པ་ཡོད། 10%ཐམ་པ་དེ་ཁོ་རང་ཚོ་དབང་སྒྱུར་བྱས་ཏེ་ཆོག་ཡ་ཅིག་དམངས་གཙོའི་ལམ་ལུགས་འགྲོ་ན་ཁོ་ཚོ་དང་མི་གང་ག་གཅིག་པ་ཆགས་འགྲོ་གི་རེད། དེ་འདོད་མོས་བྱེད་གི་མ་རེད། དེ་ཡིན་དུས་དམངས་གཙོའི་ལམ་ལུགས་ཀྱི་སྒང་ལ་རྒྱལ་ཁབ་དེ་ཚོ་འགྲོ་དུས་སྒང་ལ་དངོས་གནས་དྲང་གནས་དམག་བརྒྱབ་ཡོད་རེད། ཨོ་ཧོ་སྲོག་བཏང་ཡོད་རེད། ལས་འགུལ་སྤེལ་ནས་སྤེལ་ཏེ། དེ་འདྲའི་གི་ད་ང་ཚོ་མ་སོང་ན་སོ་སོའི་དབང་སྒྱུར་དེ་ལ་ངོ་རྒོལ་རབ་དང་རིམ་པ་བྱས་ཁྲག་དང་རྣག་གི་འགྲོ་སོང་ཤུགས་ཆེན་པོ་ཅིག་བཏང་ནས་གཞི་ནས་དམངས་གཙོའི་ལམ་ལུགས་སྒང་ལ་འགྲོ་ཡོད་རེད། ཡིན་ན་ཡང་ང་ཚོའི་བོད་པའི་དམངས་གཙོའི་ལམ་ལུགས་འདི་དེ་ལས་ལྡོག་ཕྱོགས་ཤིག་ཆགས་ཡོད། ག་རེ་རེད། ང་ཚོ་ད་བཙན་བྱོལ་ལ་སླེབས་ཚར། བཙན་བྱོལ་མ་སླེབས་གོང་སྔོན་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་16གི་ཐོག་ནས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་བཞེས་པའི་སྐབས་ལ་ཡ་དམངས་གཙོའི་ལམ་ལུགས་པའི་འགྲོ་ཡ་དགོངས་པ་བཞེས་ཤག་དགོངས་པ་བཞེས་ནས་ད་ལྟ་ཁོང་གིས་1952ཀྱི་ལོ་ལ་ཡ་ཨ་ནི་ལག་ཆོད་ཚོགས་པ་ཅིག་བཙུགས་ནས་དེའི་ཐོག་ནས་དེའི་ཚོ་དམངས་གཙོ་སྒང་ལ་བསྒྱུར་ཡ་གི་འདོད་པ་ཅིག་བྱས་ཤག་སྟེ། ཡིན་ན་ཡང་ཁོང་གི་དེ་དགོངས་ད་ཐུགས་དགོངས་དེ་འགྲུབ་མི་འདུག་མ་འགྲུབ་ཡ་གི་རྐྱེན་དེ་ཡང་ཕྱི་ནང་གི་རྐྱེན་མང་པོ་འདུག་ནང་གི་རྐྱེན་སྐུ་དྲག་ལམ་ལུགས་ཀྱི་ཐོག་ནས་དེ་ལ་འདོད་པ་བྱེད་ཀྱི་མི་འདུག་ཕྱི་གི་རྐྱེན་ཨ་ནི་རྒྱ་ནག་གི་དེ་ལ་ཨམ་བན་དང་དེ་ཚོ་བཙུགས་བཞག་དུས་དེ་ཚོ་ག་ད་ཁོ་རང་ཚོ་གི་ང་ཚོ་ད་སྟངས་འཛིན་བྱེད་ཡོང་ཡ་གི་བསམ་བློ་ཅིག་ཡོད་ཡིན་ཙང་། དེའི་གི་ཐོག་ནས་བྱས་ནས་གང་ལྟར་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་སྐྱབས་མགོན་རིན་པོ་ཆེ་འདི་བཀའ་དང་གནང་ཡོད་རེད། ཕྱི་ནང་གི་རྐྱེན་མང་པོ་ཅིག་གིས་ཨ་ནི་ལམ་ལྷོང་བྱུང་མ་སོང་གསུངས་ཡོད་རེད། ད་1959ལོ་སྐྱབས་མགོན་རིན་པོ་ཆེ་ཚུར་བཙན་བྱོལ་ལ་ཕེབས་ནས། 1959ཕྱི་ཟླ་11པའི་ཚེས་17གྱི་ཉིན་མོ་དེ་ལ་མི་སེར་མི་རིགས་ནས་སྐྱབས་མགོན་རིན་པོ་ཆེ་ཕེབས་པའི་སྐབས་སུ། ད་དེ་དུས་སྐབས་སུ་གཞུང་ཞབས་མང་པོ་ཅིག་ཚུར་ཕེབས་ཡོད་རེད། དེ་ཚོ་སྐྱབས་མགོན་རིན་པོ་ཆེ་མཇལ་ཁར་འགྲོ་དུས་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་ག་རེ་གནང་ཤག་ད་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་ལམ་ལུགས་དེ་ལ་མིང་ག་རེ་བཏགས་ཤག་ལབ་ན། ཕ་ཤུལ་བུ་འཛིན་གྱི་ལམ་ལུགས་གསུངས་ཤག་ང་ཚོས་ད་སྔོན་མའི་ཕ་ཤུལ་བུ་འཛིན་གྱི་ལམ་ལུགས་དེ་དོར་ནས་ཨ་ནི་ལམ་ལུགས་དེ་འགྱུར་བ་བཏང་དགོས་འདུག་དེ་ཡིན་ཙང་མི་འགྱངས་བར་ང་ཚོ་རྡོ་རྗེ་གདན་ནས་མཇལ་ཡོང་། སྐབས་དེ་དུས་ཁྱོད་རང་ཚོ་ཡིན་ན་དེ་ལ་འགྱུར་བ་བཏང་ཡག་སྒང་ལ་བསམ་བློ་བཏང་ཤོག་ཨ། ང་ཚོ་དེ་འགྱུར་བ་ཅིག་བཏང་ན་མ་གཏོགས་ཡོང་གི་མི་འདུག་ཟེར་ནས། 1959ཕྱི་ཟླ་11པའི་ཚེས་17གྱི་ཉིན་མོ་མི་སེར་མི་རིགས་ལ་ད་བཙན་བྱོལ་ལ་འབྱོར་བསྡད་མཁན་གྱི་ད་མི་མང་སྤྱི་དང་ལྷག་པར་དུ་སྐབས་དེ་དུས་ཀྱི་སྲི་ཞུ་ལས་བྱེད་དེ་ཚོ་མཇལ་ཁ་ཞུས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེས་དེའི་ལམ་སྟོན་དེ་གནང་ཤག་དེའི་ལམ་སྟོན་དེ་གནང་ནས། 1960ཐམ་པའི་སྤྱི་ཟླ་2པའི་ཚེས་3ཉིན་མོ་དེ་ལ་ད་རྡོ་རྗེ་གདན་ལ་འཛོམས་རེད། རྡོ་རྗེ་གདན་ལ་འཛོམས་འོང་དུས་ཚེས་3གྱི་ཉིན་མོ་དེ་ལ། དེ་ནས་ད་བཙན་བྱོལ་ལ་སྐབས་དེ་དུས་སླེབས་བསྡད་མཁན་གྱི་དེ་ནས་ཆོལ་ཁ་གསུམ་ཆོས་ལུགས་ཁག་ཡོངས་རྫོགས་ཀྱི་ད་འཐུས་མི་ཆ་ཚང་རྡོ་རྗེ་གདན་ལ་འཛོམས་ནས་སྐྱབས་མགོན་རིན་པོ་ཆེ་ལ་དེ་དུས་བརྟན་བཞུགས་ཤིག་ཕུལ་ཤག་བརྟན་བཞུགས་དེ་ཕུལ་བའི་བརྟན་བཞུགས་དང་མཉམ་དུ་ཨ་ནི་ང་ཚོ་སྐབས་དེ་དུས་ཚོགས་པ་20 རྩ་གྲངས་ཅིག་འཛོམས་ཤག་ད་ཆོས་ལུགས་ཁག་དང་ད་ཆོལ་ཁ་གསུམ་གྱི་ཚོགས་པའི་ཚོགས་པ་20 རྩ་གྲངས་འཛོམས། ཁོང་རྣམ་པ་ཚོ་ད་སྐབས་དེ་དུས་ང་ཚོ་བཙན་བྱོལ་ལ་ཐོག་མ་སླེབས་བསྡད་ཡོད་པ་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཅིག་ཕུལ་ནས་དེ་མཉམ་དུ་ཁོང་རྣམ་པ་ཚོ་ག་རེ་ཞུས་ཤག་ད་ང་ཚོ་བོད་གངས་ཅན་གྱི་གནས་སྟངས་དེ་འདི་འདྲའི་གི་ཐབས་སྐྱོ་བོ་ཅིག་ཆགས་ནས་ང་ཚོ་ད་ཡུལ་གཞན་པ་ལ་སླེབས་དགོས་ཆགས་སོང་། ད་ང་ཚོ་ས་ཆ་དེ་ལ་སླེབས་དུས་སྒང་ལ་ཡར་ལྟ་ན་གནམ་རེད་ཤག་མར་ལྟ་ན་ས་རེད་ཤག་ང་ཚོ་ལ་སྐྱབས་ས་རེ་ས་གཅིག་ཡོད་པ་དེ་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཉག་གཅིག་རེད་ཤག་དེ་ཡིན་དུས་ད་དུས་དེ་རིང་ནས་བཟུང་སྟེ་ང་ཚོ་གི་མགོན་དང་སྐྱབས་དེ་ཁྱེད་ཀྱིས་གནང་རོགས་གྱིས། ཁྱེད་ཀྱིས་ལམ་སྟོན་ཐག་གཅོད་ག་འདྲས་ཅིག་གནང་པ་ཡིན་ན་དེའི་ཐོག་ལ་ང་ཚོ་སྲོག་ཡིན་ན་བློས་བཏང་དགོས་ན་བཏང་རྐྱང་བཏང་གི་ཡིན། འགྲོ་ཐག་ཆོད་འགྲོ་གི་ཡིན་ཟེར་ནས་ཚང་མས་མནའ་བསྐྱལ་ཤག་རྡོ་རྗེ་གདན་གྱི་མནའ་གན་མཐུ་བོ་ཆེ་ཟེར་དེ་དུས་བཞག་ཤག་ད་མནའ་བསྐྱལ་ཐོ་བཙུགས་ནས་སྐྱབས་མགོན་རིན་པོ་ཆེ་གིས་ལམ་སྟོན་ག་རེ་གནང་པ་ནང་བཞིན་འགྲོ་གི་ཡིན་ཟེར་བྱས་ནས་ཡར་སྐྱབས་མགོན་རིན་པོ་ཆེ་ཞུས་འོང་དུས་སྐྱབས་མགོན་རིན་པོ་ཆེ་ད་འགྲིག་ཤག་ཟེར། དེ་ཡིན་ན་ད་ང་ཚོ་དམངས་གཙོའི་ལམ་ལ་འགྲོ་འདུག་ཟེར། དེ་ཡིན་དུས་ད་དམངས་གཙོའི་ལམ་ལ་འགྲོ་བ་ལ་གལ་ཆེ་ཤོས་དེ་སྤྱི་འཐུས་ཆགས་བསྡད་ཡོད་རེད། དེ་ཡིན་ཙང་ང་ཚོ་ད་འཐུས་མི་གདམ་དགོས་རེད། འཐུས་མི་གདམ་ཡ་འདི་ཁྱེད་རང་ཚོ་གིས་ཨ་ནི་འདི་གི་དམངས་གཙོ་གི་མཚན་དེ་ལ་སྐྱབས་མགོན་རིན་པོ་ཆེ་ཐེངས་མ་དང་པོ་གི་བཀའ་མོལ་ནང་ཚིག་ག་རེ་བེད་སྤྱོད་བཏང་ཤག་ཆོས་སྲིད་གཉིས་ལྡན་གྱི་བོད་ཀྱི་དམངས་གཙོའི་གཞུང་ད་དབུ་བརྙེས་ཀྱི་ཡིན། བྱས་ཙང་དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ཆོལ་ཁ་གསུམ་གྱི་ནང་ནས་འཐུས་མི་བདམས་ཤོག་ཆོས་བརྒྱུད་ཆེན་པོ་བཞི་གི་ནང་ནས་འཐུས་མི་བདམས་ཤོག་ཆོལ་ཁ་རེ་གི་འཐུས་མི་གསུམ་གསུམ་བདམས་ཤོག་ཆོས་བརྒྱུད་རེ་གི་འཐུས་མི་བཞི་བཞི་བདམས་ཤོག་སྐབས་དེ་དུས་ཆོས་བརྒྱུད་ཆེན་པོ་བཞི་གི་འཐུས་མི་བདམས་ཤོག་ཟེར་ནས་དེའི་བཀའ་དེ་གནང་ནས་དེའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ཡར་མི་སེར་མི་རིགས་ནས་ཡར་རྡ་རམ་ས་ལ་ཡར་ཕེབས་ཤག་ད་རྡ་རམ་ས་ལ་ཡར་ཕེབས་ཡག་གི་ལོ་རྒྱུས་དེ་ཚོ་ལ་ཡར་མཇལ་བ་ཡིན་ན་དངོས་གནས་ཅིག་ང་ཚོ་ལ་ཅིག་ཚོར་བ་སླེབས་ཐུབ་ཡ་མང་པོ་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་རྡ་རམ་ས་ལ་ཡར་སླེབས་ནས་ད་1960ཐམ་པ་ཕྱི་ཟླ་2པའི་ཚེས་3ཉིན་མོ་དེ་ལ་ཚང་མས་གི་མནའ་བཞག་ཐོ་བཙུགས། སྐྱབས་མགོན་རིན་པོ་ཆེའི་བཀའ་ལ་ཉན་གི་ཡིན་གསུངས། སྐྱབས་མགོན་རིན་པོ་ཆེ་གིས་ད་དམངས་གཙོའི་ལམ་ལུགས་གཞིར་བཟུང་གི་ཁྱོད་རང་ཚོ་འཐུས་མི་བདམས་ནས་ཤོག་ཟེར་ལབ་ནས་དེའི་རྗེས་ནས་ཟླ་བ་8། ཟླ་བ་7གི་ཨ་ནི་ད་ལྟ་1960ཕྱི་ཟླ་9པའི་ཚེས་པ་2ཀྱི་ཉིན་མོ་དེ་ད་རྡ་རམ་ས་ནས་ཨ་ནི་ཆོལ་ཁ་གསུམ་གྱི་འཐུས་མི་ཆོས་བརྒྱུད་སོ་སོ་གི་འཐུས་མི་ཆ་ཚང་བདམས་ནས་རྡ་རམ་ས་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཤག་རྗེས་དེ་སྐྱབས་མགོན་རིན་པོ་ཆེ་གི་ཐད་བསྐོས་ཀྱི་སྤྱི་འཐུས་བྱས་འདུག་བྱས་ཙང་དེ་རྣམ་པ་ཚོ་ཚང་མ་གིས་ཕྱི་ཟླ་9པའི་ཚེས་པ་2ཀྱི་ཉིན་མོ་དེ་ལ་ད་སྐྱབས་མགོན་རིན་པོ་ཆེ་རྩ་ལ་དམ་བཅའ་ཕུལ་ཤག་ དམ་བཅའ་ཕུལ་བའི་ཉིན་མོ་དེ་ནས་བཟུང་སྟེ་ང་ཚོ་བོད་ཆོས་སྲིད་གཉིས་ཀྱི་དེ་འདི་ད་ཆོས་སྲིད་གཉིས་ལྡན་གྱི་བོད་གངས་ཅན་གྱི་དམངས་གཙོའི་དབུ་དེ་ད་དུས་སུ་ཉེ་ཡ་ལ་ད་ཕྱི་ཟླ་9་ཡི་ཚེས་པ་2་ལ་ད་ལྟ་ང་ཚོ་དམངས་གཙོའི་དུས་དྲན་སྲུང་བརྩི་བྱེད་བསྡད་དགོས་ཡ་ད་དེའི་ཉིན་མོ་ནས་བཟུང་སྟེ་འགོ་ཚུགས་ཡ་ཆགས་ཀྱི་འདུག་བྱས་ཙང་ངས་དེའི་བརྒྱུད་རིམ་དེ་ལ་མ་འདྲ་བ་ཅིག་ཡོད་རེད་ཟེར་ཡ་དེ་ག་རེ་རེད་ལབ་ན། མི་གཞན་དག་གིས་དམངས་གཙོའི་ང་ཚོ་ལ་དམངས་གཙོ་ཐོབ་ཟེར་གྱི་ཡོད་རེད། ང་ཚོ་བོད་གངས་ཅན་གྱི་ལོ་རྒྱུས་ཀྱི་ནང་ནས་དམངས་གཙོ་དེ་ཐོབ་པ་མ་རེད། དམངས་གཙོ་དེ་གནང་བ་རེད། གཞན་པ་དེ་ཚོ་དམངས་གཙོ་ཐོབ་ཡག་གི་ཆེད་དུ་ཨ་ནི་དཔེ་གདོང་ལེན་མང་པོ་བྱས་ཚེ་སྲོག་གི་འགྲོ་སོང་ཤུགས་ཆེན་པོ་བཏང་ནས་དམངས་གཙོ་ཐོབ་ཡོད་རེད། ང་ཚོས་དེ་འདྲས་མ་ཡིན་པ་སྐྱབས་མགོན་རིན་པོ་ཆེ་རང་གིས་ང་ཚོ་གི་ད་དབང་སྒྱུར་གནང་མཁན་ཟེར་བ་ར་དབུ་ཁྲིད་ཁོང་རང་གིས་མང་ཚོགས་ལ་ཕན་ཐོགས་ཡོད་པ་འདི་དམངས་གཙོ་ཡིན་པ་གཟིགས་ནས་མར་གནང་བཞག་རྒྱུ་ཡིན་དུས་ངས་ང་ཚོ་དམངས་གཙོ་འདི་ཐོབ་ལབ་རྒྱུ་ཡོད་མ་རེད། ང་ཚོ་དམངས་གཙོ་གནང་ཟེར་དགོས་རེད་ཟེར་བྱས་ནས། བྱས་ཙང་དེ་འདྲ་འདྲ་བའི་དམངས་གཙོ་འདི་གནང་ནས་དམངས་གཙོ་དབུ་བརྙེས་པའི་གི་ད་དུས་དེ་ནས་བཟུང་སྟེ། གྲོས་ཚོགས་ཀྱི་འཐུས་མི་ནང་ལོགས་ལ་འགྱུར་བ་མང་པོ་འགྲོ་ཤག་ལ་ལྷག་པར་དུ་ཨ་ནི་ད་ང་ཚོ་གདོད་མའི་གི་ཆོས་བོན་པོའི་གི་ཆོས་ཀྱི་ཨ་ནི་ཆོས་བརྒྱུད་སྤྱི་འཐུས་བྱས་སྐྱབས་མགོན་རིན་པོ་ཆེ་བཀའ་འདྲི་འོག་ནས་བཅུག་བྱས་ནས་ད་ད་ལྟ་ང་ཚོ་གི་དམངས་གཙོའི་གི་གྲུབ་ཆ་དེ་ཆོལ་ཁ་གསུམ་ཆོས་བརྒྱུད་ལྔ་གི་གྲུབ་བསྡད་པའི་གི་ད་ག་རེ་ཟེར་དགོས་རེད། ད་དེའི་གྲུབ་ཆ་དེ་སྐྱབས་མགོན་རིན་པོ་ཆེ་དུས་དུས་བཀའ་གནང་རྒྱུ་རང་རེད། ང་རང་ཚོ་བོད་ཆོལ་ཁ་གསུམ་འཛོམས་པ་ཆ་ཚང་གི་མནའ་གྱི་ཐོ་བཙུགས་ཁོང་བཀའ་གཞུང་ཇི་བཞིན་འགྲིག་གི་ཡིན་ཟེར་གསུངས་ནས་བྱས་བཞག་པའི་གི་ད་དམངས་གཙོ་དེ་དེ་ནས་བཟུང་སྟེ་ད་དབུ་བརྙེས་པ་རེད། ད་རྗེས་ནས་ང་ཚོ་ཨ་ནི་གཅིག་གི་དགོས་ད་ང་ཚོ་དགོས་མཁོའི་དབང་གིས་ཨ་ནི་ཡོ་རོབ་དང་ཨ་རི་དང་ད་དེ་ནས་ཨོ་སི་ཀྲོ་ལི་ཡ་དང་དེ་ནས་ད་ལྟ་ཨེ་ཤ་ཡའི་ས་གནས་ཁག་ཅིག་གི་འཐུས་མི་དེ་དག་ཡོང་ཡ་དེ་འགྱུར་བ་ཅིག་རེད་མ་གཏོགས་གཞན་ང་ཚོ་དམངས་གཙོ་དེ་དེ་ནས་བཟུང་སྟེ་དབུ་བརྙེས། དེ་ནས་ད་རིམ་པས་རིམ་པས་བཞིན་དུ་དེ་ནས་ད་དམངས་གཙོ་དབུ་བརྙེས་ཚར་བའི་རྗེས་ལ་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་ནས་ཁྲིམས་ལུགས་ཡོད་པའི་དམངས་གཙོ་ངོ་ལ་ཆགས། ཁྲིམས་ལུགས་ཡོད་པའི་དམངས་གཙོ་ངོ་ལ་ཆགས་པ་ཙམ་དུ་མ་ཟད་དེ་ནས་རིམ་པས་བཞིན་དུ་ད་དམངས་གཙོ་མཚན་ཉིད་ཚང་བ། དམངས་གཙོ་མཚན་ཉིད་ཚང་བ་ཟེར་ད་འཛམ་བུ་གླིང་གི་དམངས་གཙོ་ཡོངས་རྫོགས་ཀྱི་ནང་ལ་དམངས་གཙོ་ཀ་བ་གསུམ་ཟེར་གྱི་ཡོད། དེ་ནས་དམངས་གཙོའི་ཀ་བ་གསུམ་འཛིན་སྐྱོང་ཡོད་པ། ད་ང་ཚོ་ལ་ཁྲིམས་ཁང་ཡོད་མ་རེད། ཁྲིམས་ཞིབ་ཁང་ཟེར་གྱི་ཡོད། ཁྲིམས་ཞིབ་ཁང་ཡོད་པ། ཨ་ནི་གྲོས་ཚོགས་ཡོད་པ། དེ་འདྲའི་འདྲ་བའི་དམངས་གཙོ་ཀ་བ་གསུམ་ཡོད་པ་གང་ཞིག་ལ་དམངས་གཙོ་ཀ་བ་གསུམ་དེ་ཡང་ལྗིད་མཉམ་སྟངས་འཛིན་ཨ་ནི་གཅིག་པ། ཁོ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ལ་ཡང་འཐུས་མི་ཟེར་གྱི་ཡོད་རེད། ཁྲིམས་བཟོ་ལྷན་ཁང་ཟེར་གྱི་ཡོད་རེད། ད་ལབ་ན་ཁྲིམས་གཏན་འབེབས་བཟོ་མཁན་དེ་ཁོ་ཚོ་ཆགས་བསྡད་ཡོད། ཁྲིམས་དེ་གཏན་འབེབས་བཟོས་ཚར་བའི་རྗེས་ལ་ཁྲིམས་ལག་བསྟར་བྱེད་མཁན་དེ་འཛིན་སྐྱོང་ཆགས་བསྡད་ཡོད། དེ་ནས་འཛིན་སྐྱོང་གི་ཁྲིམས་ལྟར་ལག་བསྟར་བྱེད་པའི་སྐབས་སུ་མང་ཚོགས་ཀྱི་ཡིན་ན་རེད། ད་གང་ལྟར་ཁྲིམས་དང་མཐུན་དང་མི་མཐུན་གྱི་རྩོད་པ་བྱུང་བའི་སྐབས་སུ་ཁོ་ཁྲིམས་ལུགས་ནང་བཞིན་ཐག་གཅོད་བྱེད་མ་ཐུབ་ལ་དེ་ནས་གཏུག་ས་དེ་ད་ཁྲིམས་ཞིབ་ཁང་ཆགས་བསྡད། བྱས་ཙང་དེ་འདྲའི་འདྲ་བའི་གི་དེ་ནས་སོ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 ་གི་དབང་ཚད་ཡོད་པའི་དམངས་གཙོ་ཀ་བ་གསུམ་དེ་ང་ཚོ་དབུ་བརྙེས་ནས་ད་དམངས་གཙོའི་གཞུང་དེ་དེ་འདྲའི་གཅིག་གི་ཐོག་ནས་ད་དབུ་བརྙེས་པ་རེད། དེ་ཡིན་དུས་གང་ལ་ད་ང་ཚོ་དམངས་གཙོ་ཚད་ལྡན་དང་མ་ལྡན། དམངས་གཙོ་ཚད་ལོངས་དང་མ་ལོངས་ཟེར་ཡ་བཀའ་མོལ་ཞིག་ཡོད་རེད། དེ་ཡིན་དུས་གང་ལ་དམངས་གཙོ་ཚད་དང་ལྡན་པ། ཡང་ང་ཚོ་སྐབས་སྐབས་ལ་དམངས་གཙོ་ངོ་སྤྲོད་བྱེད་མཁན་ཡིན་ན་རེད། ཨ་ནི་དམངས་གཙོ་ཉན་མཁན་ངོས་ནས་ཡང་བསམ་བློ་གཅིག་ག་རེ་ཡོད་རེད་ལབ་ན། དམངས་གཙོ་ཟེར་ཡ་དེ་མང་བ་གི་ཐག་གང་བཅད་བཞག་པ་དེ་ཡིན་པ་ལ་ངོས་འཛིན་བྱེད་བསྡད་མཁན་ཞིག་ཡོད་རེད། དེ་ཡང་ནོར་བ་རེད། དམངས་གཙོ་ཟེར་ཡ་དེ་ག་རེ་རེད་ལབ་དུས་གང་ལ། རྒྱལ་པོའི་ལམ་ལུགས་ཡིན་ན་འདྲ། དམག་མིའི་ལམ་ལུགས་ཡིན་ན་འདྲ། སྐུ་དྲག་གི་ལམ་ལུགས་ཡིན་ན་འདྲ། མི་ལ་གཉའ་གནོན་བྱེད། མི་ལ་ཐུབ་ཚོད་བཏང་ཡ་གི་ལམ་ལུགས་གཅིག་ནི་ཚུར་ལྡོག་ཕྱོགས་ཀྱི་ལམ་ལུགས་གཅིག་ལ་གོ་དགོས་ཀྱི་རེད། དེ་ཡིན་དུས་གང་ལ། མི་མང་པོ་གཅིག་གིས་མི་ཉུང་ཉུང་གཅིག་ཐུབ་ཚོད་བཏང་གཉའ་གནོན་བྱེད་བསྡད་པ་ཡིན་ན་དེ་དམངས་གཙོ་གང་ཡང་མ་རེད། ཁོ་རྒྱལ་པོའི་གི་ཐུབ་ཚོད་བྱས་ནའང་འདྲ། ཨ་ནི་དམག་མིའི་གི་ཐུབ་ཚོད་བྱས་ནའང་འདྲ། སྐུ་དྲག་གི་ཐུབ་ཚོད་བྱས་ནའང་འདྲ། མི་མང་པོ་གཅིག་གི་ཐུབ་ཚོད་བྱས་ནའང་འདྲ། གཅིག་པ་རེད། མང་ཉུང་བསྡུར་བ་གཅིག་པུ་མ་རེད། འོ་ན་དེའི་སྒང་ལ་ག་རེ་དགོས་རེད་ཟེར་དུས་སྒང་ལ་ཡིན་གཅིག་མིན་གཅིག་འདྲ་མཉམ་རང་དབང་དམངས་གཙོ་ཟེར་དེ་གསུམ་དགོས། ཚང་མ་ཐོབ་ཐང་འདྲ་མཉམ། དེའི་སྒང་ནས་ཡང་དེ་ཡང་ཨ་ནི་ཐོབ་ཐང་དང་རང་དབང་གི་ཐོག་ནས་ལོངས་སྤྱོད་ཐུབ་ཡ། འདྲ་མཉམ་དང་རང་དབང་གཅིག་གི་ཐོག་ནས་དེ་ནས་བདམས་པའི་མང་པོ་འོས་བསྡུ་ཆགས་ན་ད་དམངས་གཙོ་དངོས་གནས་མཚན་ཉིད་ཚང་བ་ཆགས་ཀྱི་ཡོད། མ་གཏོགས་འདྲ་མཉམ་རང་དབང་གང་ཡང་མེད་པའི་ཐོག་ནས་མང་ཉུང་བསྡུར་ནས་མང་པོ་ཆགས་སོང་བ་ཡིན་ན་དེ་མང་པོ་གཅིག་གི་ཉུང་ཉུང་གི་ཨ་ནི་ཐུབ་ཚོད་བཏང་ཡག་གི་མང་པོའི་ལམ་ལུགས་ཟེར་ཡ་འདྲ་བོ་ཅིག་རེད། ད་དེ་མང་པོའི་ལམ་ལུགས་འདྲ་བོ་ཅིག་བྱས་ཙང་དེ་འདྲ་ཡིན་ཙང་ང་ཚོ་དུས་རྒྱུན་དུ་ནས་འདྲ་མཉམ་དང་རང་དབང་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་གང་ལ་ང་ཚོ་གི་ད་ལྟ་དམངས་གཙོའི་གི་འདྲ་མཉམ་དང་རང་དབང་གི་ཐོག་ལ་རྣམ་པ་ཚོ་ལ་ཡ་བསམ་ཚུལ་ཅིག་ཞུས་པ་ཡིན་ན་རེད་བ། རང་དབང་ཟེར་ཡ་དེ་གང་ལ་ང་ཚོ་བསམ་བློ་བཏང་དགོས་ཡ་མང་པོ་ཡོད་རེད། རང་དབང་ཟེར་ཡ་དེ་སྤྱི་ཡོངས་ཀྱི་དམངས་གཙོའི་གི་གཞུང་ལ་རང་དབང་མང་པོ་ཡོད་རེད་དེ། དེའི་ནང་ནས་རང་དབང་ཆེ་ཤོས་དེ་ག་རེ་རེད། གདམ་བྱ་གདམ་བྱེད་ཀྱི་རང་དབང་དེ་རེད། གདམ་བྱ་གདམ་བྱེད་ཀྱི་རང་དབང་དེ་བྱེད་ཡོང་དུས་གང་ལ། མང་ཚོགས་ཀྱིས་སོ་སོའི་དབུ་ཁྲིད། སོ་སོའི་སྤྱི་འཐུས། སོ་སོའི་སྲིད་སྐྱོང་ག་འདྲས་ཅིག་བདམས་མ་བདམས་ཀྱི་རང་དབང་དེ་ཆ་ཚང་རེད་བ། ཨ་ནི་མང་ཚོགས་ལ་ཡོད་དགོས་པ་རེད། བྱས་ཙང་མང་ཚོགས་ལ་དེ་ཡོད་ལ། མང་ཚོགས་ལ་ངེས་པར་དུ་ཆབ་སྲིད་ཀྱི་གོ་རྟོགས་ཡག་པོ་དགོས་པ་རེད། བྱས་ཙང་ང་ཚོའི་མང་ཚོགས་ལ་ཆབ་སྲིད་ཀྱི་གོ་རྟོགས་མེད་པའི་སྐྱོན་ཆ་ཅིག་ཡོད་རེད། ང་ཚོའི་མང་ཚོགས་ལ་ཆབ་སྲིད་ཀྱི་གོ་རྟོགས་མེད་པའི་སྐྱོན་ཆ་དེ་ག་ནས་ལྷག་རེད། ངས་ད་གིན་ངོ་སྤྲོད་བྱས་ཏེ། དམངས་གཙོ་ཐོབ་པ་དང་དམངས་གཙོ་གནང་བ་ཟེར་འདི་ནས་མཐོང་གི་རེད། གཞན་པ་དེ་ཚོ་གི་དམངས་གཙོའི་ཁེ་ཕན། དམངས་གཙོའི་རྒྱབ་ལྗོངས། དམངས་གཙོའི་ནང་དོན་མགོ་ཚོས་ནས་སྲོག་ཚུན་ཆོད་བློས་བཏང་ནས་ཐོབ་པའི་དམངས་གཙོ་ཡིན་ཙང་གོ་རྟོགས་ཡོད་རེད་ཁོ་ཚོ། ང་ཚོ་འདྲ་བོ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་སྐབས་སྐབས་ལ་དམངས་གཙོ་ངོ་སྤྲོད་གནང་མཁན་མི་རྒན་པ་དེ་ཚོ་བཙན་ཐབས་ཀྱིས་གནང་བ་ཟེར་བ་རེད། དངོས་གནས་བཙན་ཐབས་ཀྱིས་གནང་བ་འདྲ་བོ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ཁོང་གི་དམངས་གཙོ་གི་ད་ལྟ་གྲུབ་དེ་མང་ཚོགས་ལ་ཕན་ཐོགས་ཡག་པོ་ཞིག་གཟིགས་ནས་མར་གནང་འོང་དུས་སྒང་ལ། མང་ཚོགས་ཀྱིས་དེ་མིན་ཁྱེད་ཀྱིས་བཞེས་རོགས་བྱེད་ཟེར་ཡག་རྗེས། ཨ་ནི་སྐྱབས་མགོན་རིན་པོ་ཆེ་མར་འདུག་སེ་གནང་ནས། ངས་སྐབས་སྐབས་ལ་དམངས་གཙོ་ངོ་སྤྲོད་སྐབས་སུ་ང་མིག་ལ་ག་རེ་ཤར་གྱི་འདུག་ལབ་དུས། ང་ཚོ་ཕ་ཡུལ་ནས་ཨ་ནི་ཨ་མ་དེ་ཚོ་སོ་སོའི་སྤུ་གུ་ལ་ཁ་ལག་སྤྲད་དུས་ཅག་ཅག་བྱས་ནས་ར། སྤུ་གུ་སྤྲད་དུས་སྤུ་གུ་ཁར་མར་གཡུག་ཡག་བྱེད་ཡག་བྱེད་དེ་འདྲ་བོ་འདྲ་ཅིག་ཡོད་རེད་ཟེར་གྱི་འདུག་བྱས་ཙང་ང་ཚོ་དམངས་གཙོ་དེ་འདུག་སེ་གནང་བཞག་པ་ཡིན་ཙང་། མང་ཚོགས་ལ་དམངས་གཙོ་གི་གོ་རྟོགས་ཤུགས་ཆེན་པོ་མེད་ཡོང་དུས། ཆབ་སྲིད་པ་དེ་ཚོ་མང་ཚོགས་མགོ་སྐོར་བཏང་ཐུབ་ཀྱི་ཡོད་རེད། ཆབ་སྲིད་པས་མང་ཚོགས་མགོ་སྐོར་བཏང་ནས་གཅིག་ཁྲིད་འགྲོ་བྱ་དུས་སྒང་ལ། ཨ་ནི་ངས་ད་གིན་ཟེར་ཡ་ནང་བཞིན། རང་དབང་ཟེར་དེ་ཆགས་ཡོད་མ་རེད། ཆབ་སྲིད་པས་ཨ་ནི་དཔེ་ཆ་བཞག་ན། ངས་ང་རང་གི་འདོད་པ་ནང་བཞིན་གཅིག་གི་ཐོག་ནས་སྒྲུང་གཅིག་བཟོས་བྱས་ཏེ། ཁྱོད་ཚོ་གང་ག་ཡིད་ཆེས་ནས་སང་ཉིན་ང་འོས་ཤོག་བླུགས་བྱས་ན། ཁྱོད་ཚོ་རང་དབང་ངས་འཕྲོག་ཚར་རེད། རེད་བ། ཨ་ནི་གཞན་པ་གཅིག་ལ་ཡང་དེ་ནང་བཞིན་བྱས་ན། དེ་མ་ཡིན་པ་ཁྱེད་རང་ཚོ་རང་གི་ངོས་ནས་ཞིབ་འཇུག་བྱས་ནས། ང་ག་འདྲས་ཅིག་འདུག་ང་དངོས་གནས་འདི་འདྲས་ཅིག་རེད་ཤག་ཟེར་ནས་ར་འཕྲོད་ནས་བླུགས་ཡིན་ན། ད་དེ་རང་དབང་གི་ལུགས་རེད། བྱས་ཙང་ང་ཚོ་དམངས་གཙོ་མཚན་ཉིད་ཚང་བ་ཅིག་ཡོང་བ་ལ་རང་དབང་ཟེར་དེ་གལ་ཆེན་པོ་རེད། ང་ཚོ་བོད་པའི་གི་དམངས་གཙོའི་གི་ནང་ལོགས་ལ་རང་དབང་ཟེར་དེ་ལ་གཟབ་གཟབ་བྱེད་དགོས་ཡ་གནད་དོན་མང་པོ་ཡོད། ཡོད་དགོས་ཡི་རྒྱབ་ལྗོངས་དེ་ངས་གོང་དུ་ཞུས་པ་ནང་བཞིན་དམངས་གཙོ་གནང་བཞག་པ་ཡིན་ཙང་། དམངས་གཙོའི་གོ་རྟོགས་དེ་སྐྱོ་བ་ཡིན་ཙང་། ཆབ་སྲིད་ཀྱི་གོ་རྟོགས་ག་ཚོད་སྐྱོ་བོ་ཡོད་ན་ཆབ་སྲིད་པ་དེ་ཚོ་འཁྲབ་ཡ་རག་གི་ཡོད་རེད་ད། མང་ཚོགས་ལ་ཆབ་སྲིད་ཀྱི་གོ་རྟོགས་ཡག་པོ་ཡོད་ན་ཆབ་སྲིད་པ་དེ་ཚོ་ལས་ཀ་རག་གི་མ་རེད། ཁོས་གི་འདི་ནས་སྐྱག་རྫུན་བཤད་ག་འགྲོ་ན་ཕ་གིར་དོན་འགྲོ་གི་རེད་བ། བྱས་ཙང་དེ་ཡིན་ཙང་། ལྷག་པར་དུ་ཨ་ནི་ང་ཚོ་གཅིག་ད་དེ་འདྲའི་གི་བེད་སྤྱོད་བཏང་མཁན་མང་པོ་ཅིག་བེད་སྤྱོད་བཏང་བྱས་ནས་ཨ་ནི་རང་དབང་འཕྲོག་འགྲོ་བ་ཡིན་ན། དེ་ང་ཚོ་དམངས་གཙོ་ཚད་ལྡན་ཆགས་ཀྱི་ཡོད་མ་རེད། ངས་གང་དམངས་གཙོ་ཆགས་ཡ་ལ་མང་པོ་གཅིག་པུ་མ་ཡིན་པ། ཨ་ནི་རང་དབང་དང་འདྲ་མཉམ་དང་ཨ་ནི་གཉིས་ཀྱི་ཐོག་ནས་དགོས་རེད་ཟེར་ཡ་དེ་ལྟར། ད་རང་དབང་དེ་ལ་ང་ཚོ་དོ་སྣང་བྱེད་དགོས་ཡ་དང་། ང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རེ་ཆེན་པོ་གནང་བཞག་པའི་དམངས་གཙོ་དེ་མཚན་ཉིད་ཚང་བ་ཅིག་ཡོང་གི་འདུག་ཡོང་དགོས་ཀྱི་འདུག་ན། ང་ཚོ་ཚང་མས་རང་དབང་ལྡན་པའི་དམངས་གཙོ་ཅིག་ཡོང་ཐུབ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་རེད། ངོ་སྤྲོད་བྱེད་དགོས་ཀྱི་རེད། བསམ་བློ་བཏང་དགོས་ཀྱི་རེད་ཟེར་བྱས་ནས་དེ་གཅིག་རེད། དེ་ནས་ད་འདྲ་མཉམ་ཟེར་དེ་རེད། ད་ང་ཚོའི་དམངས་གཙོ་དེ་འདྲ་མཉམ། ག་ས་རང་དབང་ཡོད་པའི་ཐོག་ནས་འདྲ་མཉམ་ཡོད་པ་ཅིག་དགོས་ཀྱི་རེད། དེ་ནས་མང་ཉུང་བསྡུར་ན་ད་དངོས་གནས་ཐོབ་པ་རེད། དེ་ཡིན་ཙང་ད་འདྲ་མཉམ་གྱི་སྐད་ཆ་དེ་བཤད་འོང་དུས་ང་ཚོ་དམངས་གཙོ་གི་ཐོག་ལ་ཡང་འདྲ་མཉམ་གྱི་སྐྱོན་བརྗོད་ཅིག་ཡོད་རེད། དེ་ངས་དེ་རིང་ང་རང་གི་བསམ་བློའི་གི་ག་རེ་ཟེར་བ། ང་རང་གི་བསམ་བློའི་འཁོར་ཕྱོགས་ངས་སྐྱོན་སྤོང་ཅིག་བྱས་པ་ཡིན་ན། ང་ཚོ་བོད་ཀྱི་དམངས་གཙོ་ལ་འདྲ་མཉམ་ཡོད་མ་རེད་ཟེར་མཁན་ཅིག་ཡོད་རེད་ད། ག་རེ་བྱས་འདྲ་མཉམ་ཡོད་མ་རེད་ཟེར་ན། མི་གཅིག་གི་འོས་གཅིག་མ་གཏོགས་བླུག་ཡ་མི་འདུག་མི་གཅིག་ལ་འོས་གཉིས་བླུག་ཡ་འདུག་མི་གཅིག་ལ་འོས་གསུམ་བླུག་ཡ་འདུག་ཟེར་ཡ་གི་དེ་གི་སྐད་ཆ་དེ་ཡོད་རེད། དེའི་སྐད་ཆ་དེ་དངོས་ཡོད་གནས་ཚུལ་རེད་པས་ཟེར་ན་དེ་དངོས་ཡོད་གནས་ཚུལ་མ་རེད། ང་ཚོ་དམངས་གཙོ་གི་ཐོབ་ཐང་དེ་འདྲ་མཉམ་གནང་བཞག་ཡོད་རེད། རེད་དེ་ཡིན་ན་ཡང་འདྲ་མཉམ་མེད་པའི་རྣམ་པ་ཅིག་ཡོད་རེད་པས་ཟེར་ན་དེ་རྣམ་པ་དེ་ཡོད་ཐག་ཆོད་ཡོད་རེད། འདྲ་མཉམ་མེད་པའི་རྣམ་པ་དེ་ག་རེ་རེད། ད་ཁ་སང་ང་ཚོ་ཉེ་ཆར་འོས་བླུགས་རོགས། ད་ད་ལྟ་ཁྱོད་ཚོ་གི་འོས་བླུགས་དུས་སྒང་ལ་སྤྱི་འཐུས་གཉིས་མ་གཏོགས་བླུགས་ཡ་མི་འདུག་སྲིད་སྐྱོང་དེ་བླུགས་ཡ་ཡོད་ཆ་ཚང་རེད། ད་དེ་ནས་ཕར་ཅིག་འགྲོ་ཨོ་སི་ཀྲོ་ལི་ཡ་འགྲོ་ན་སྤྱི་འཐུས་གཅིག་མ་གཏོགས་བླུགས་ཡ་ཡོད་མ་རེད། སྲིད་སྐྱོང་བླུགས་ཡ་ཡོད་རེད། ད་དེ་ནས་ཕར་ཡུ་རོབ་དང་གཅིག་པ། དེ་ནས་ཕར་རྒྱ་བལ་འབྲུག་གསུམ་ནང་ལ་འགྲོ་ན་སྤྱི་འཐུས་10་བླུགས་ཡ་ཡོད། སྲིད་སྐྱོང་བླུགས་ཡ་ཡོད། ད་དེ་ནས་ཕར་དགོན་སྡེ་ཁག་ནང་ལ་འགྲོ་ན་སྤྱི་འཐུས་12་བླུགས་ཡ་ཡོད། སྲིད་སྐྱོང་བླུགས་ཡ་ཡོད། བྱས་ཙང་དེ་ཡིན་ཙང་དེ་འདྲ་མཉམ་དུ་མི་འདུག་ཁ་ཤས་ལ་མང་བླུགས་ཡ་འདུག་ཁ་ཤས་ལ་ཉུང་བ་བླུགས་ཡ་འདུག་ལབ་དུས་དེ་ལ་འདྲ་མཉམ་མེད་པའི་རྣམ་པ་ཅིག་ཡོད་རེད། ཡིན་ན་ད་དེ་འདྲ་མཉམ་མེད་པ་རེད་འདུག་ཨ་ནི་ཁྱེད་རང་ལབ་སོང་། གཅིག་མ་གཏོགས་བླུགས་ཡ་མི་འདུག་གཉིས་ལ་མི་འདུག་གསུམ་ལ་ཡ་མི་འདུག་ལབ་ན་དེ་མ་རེད། འདྲ་མཉམ་དུ་ཁྲིམས་དང་སྒྲིག་གཞི་ལམ་ཁ་གི་ང་ཚོ་བོད་མི་བོད་ཀྱི་དམངས་གཙོ་དེ་ལ་འདྲ་མཉམ་ཆ་ཚང་ཐོབ་ཐང་འདྲ་མཉམ་སྤྲད་བཞག་ཡོད། འདྲ་མཉམ་སྤྲད་བཞག་ཡོད་རེད་དེ། ཡིན་ན་ཡང་དམངས་གཙོའི་འོས་བླུགས་དུས་སྒང་ལ་ཡང་ཐོབ་ཐང་དང་མཉམ་དུ་ངེས་པར་དུ་ཆ་རྐྱེན་ཅིག་ཡོད་རེད། ཆ་རྐྱེན་དེ་བརྩི་དགོས་རེད། དཔེ་ཆ་བཞག་ན། ང་ཚོ་བོད་པ་གི་དམངས་གཙོ་འདྲ་མཉམ་སྤྲད་ཡོད་རེད། ཡིན་ནའི་ལོ་16་ཅན་དང་17་ཅན་ལ་འོས་བླུགས་ཡ་ཡོད་མ་རེད། ད་དེ་འདྲ་མཉམ་རེད་མི་འདུག་ཨ། ལོ་16་17་ཅན་ལ་བླུགས་ཡ་མི་འདུག་ཨ་ལབ་ན་དེ་མ་རེད། ཁོ་རང་ལ་ཐོབ་ཐང་དེ་ཡོད་རེད། ཡིན་ན་ཁོ་ཆ་རྐྱེན་གཅིག་ཚང་ཡོད་མ་རེད། ག་རེ་ཚང་ཡོད་མ་རེད། འོས་བླུགས་ཡ་ལ་ལོ་18་ལོན་དགོས་ཟེར་ཁྲིམས་སྒྲིག་གཞི་ནང་ལབ་བཞག་དེ་ཡིན་དུས་སྒང་ལ་ཁོ་དེའི་ཆ་རྐྱེན་དེ་ཚང་ཡོད་མ་རེད་ལབ་དུས་ཁོ་ལ་ཐོབ་ཐང་དེ་མེད་པ་མ་རེད། ད་ཡིན་ན་ཁོ་རང་ངོས་ནས་ཁོ་ལ་ཆ་རྐྱེན་དེ་ཚང་ཡོད་མ་རེད། བྱས་ཙང་འདི་གི་འདྲ་མཉམ་མི་འདུག་ཟེར་ནས་བཤད་ས་རག་གི་མི་འདུག་དེའི་འདྲ་མཉམ་མི་འདུག་ཟེར་བཤད་པ་ཡིན་ན་འཛམ་བུ་གླིང་དམངས་གཙོ་གང་ག་འདྲ་མཉམ་མེད་པ་ཆགས། འཛམ་བུ་གླིང་གི་དམངས་གཙོ་ཡོངས་རྫོགས་ཀྱི་ནང་ལོགས་ལ་ སྤུ་གུ་ཆུང་ཆུང་ལ་བླུག་ཡག་ཐོབ་ཐང་ཡོད་མ་རེད། ད་འདྲ་མཉམ་མེད་པ་ཟེར་དུས་ག་འདྲ་ཆགས་དགོས་རེད་ཟེར་དུས་སྔོན་མའི་དམངས་གཙོ་དང་པོ་དབུ་བརྙེས་དུས་ཁ་ཤས་ཅིག་ལ་མི་རིགས་ནག་པོ་དེ་ཚོ་འོས་བླུག་ཡག་ཡོད་མ་རེད། ད་འདི་འདྲ་མཉམ་མེད་པ་ཆགས་རེད། བུ་མོ་ལ་འོས་བླུག་ཡག་མེད་པ་ཆགས་རེད། འདི་འདྲ་མཉམ་མེད་པ་ཆགས་རེད། བྱས་ཙང་ད་དེ་ཡིན་ཙང་ཨ་ནི་ལོ་གི་ཆ་རྐྱེན་ཅིག་བཞག་རྒྱུ་དེ་མ་ལོངས་ན་དེ་སོ་སོའི་ངོས་ནས་ཆ་རྐྱེན་མ་ལོངས་རེད་མ་གཏོགས་འདྲ་མཉམ་མེད་པ་མ་རེད། དེ་ནང་བཞིན་ད་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད་བ། རྒྱ་བོད་འབྲུག་གསུམ་གྱི་ནང་ལ་སྤྱི་འཐུས་10་བླུགས་ཡོད། ཁྱེད་རྣམ་པ་ཚོ་ལ་སྤྱི་འཐུས་གཉིས་མ་གཏོགས་བླུགས་ཡ་ཡོད་མ་རེད། དེ་འདྲ་བོ་རེད། འདྲ་མཉམ་མེད་རྒྱུ་འདྲ་ཞིག་འདུག་ཨ། རྣམ་པ་དེ་ཡོད་རེད། ཡིན་ནའི་དེ་འདྲ་མཉམ་མེད་པ་རེད་བ་ཟེར་ན་མ་རེད། དེ་ཆ་རྐྱེན་དེ་ལོང་གི་ཡོད་མ་རེད། ཁྱོད་སྤྱི་འཐུས་10་བླུགས་པ་ཡིན་ན་ཁྱོད་ངེས་པར་དུ་རྒྱ་བོད་འབྲུག་གསུམ་ལ་ཡོད་དགོས་པར་གཏན་འཇགས་ཀྱི་ཁ་བྱང་དེ། དེ་ཆ་རྐྱེན་བཞག་བཞག་ད། ཁྱེད་རང་སང་ཉིན་གཏན་འཇགས་ཀྱི་ཁ་བྱང་དེ་རྒྱ་བོད་འབྲུག་གསུམ་གྱི་ནང་ལ་བཞག་ནས་རོགས་ཁེ་ན་ཌ་ཡོད་མཁན་མི་གཅིག་གི་སང་ཉིན་གཏན་འཇགས་ཀྱི་ཁ་བྱང་དེ་རྒྱ་བོད་འབྲུག་གསུམ་ནང་ཡོད་ནས་ད་དུང་ཁྱོད་ལ་མི་སྤྱི་འཐུས་བླུག་ག་མ་བཅུག་ན་དེ་ནི་ཁྱོད་ལ་འདྲ་མཉམ་མ་སྤྲད། ཁྱོད་ཆ་རྐྱེན་དེ་ཚང་ཚར་ར་ད་དུང་བླུག་ག་མ་བཅུག་ན་འདྲ་མཉམ་དེ་མེད་པ་རེད་མ་གཏོགས་གཞན་ད་ལྟ་ཁྱེད་རང་ཚོ་འདི་ལ་ཡོད་དུས་གཏན་འཇགས་ཀྱི་ཁ་བྱང་རྒྱ་བོད་འབྲུག་གསུམ་ནང་ལ་ཡོད་མཁན་ཅིག་དགོས་ཟེར་ལ་ཆོལ་ཁ་སྤྱི་འཐུས་10་བླུག་ཡ་ལ་དེ་དགོས་ལབ་འོང་དུས་ཨ་ནི་ཆ་རྐྱེན་དེ་ཚང་གི་ཡོད། དེའི་ནང་བཞིན་རེད་བ། ཆོས་བརྒྱུད་སྤྱི་འཐུས་དེ་བླུག་ཡ་ལ་ཆ་རྐྱེན་ཞིག་ཡོད། ག་རེ་རེད། ཡང་མིན་ན་གྲྭ་བ་ཡིན་དགོས་རེད། ཡང་མིན་ན་བཙུན་མ་ཡིན་དགོས་རེད། ཡང་མིན་ན་སྔགས་པ་ཡིན་དགོས། གྲྭ་བཙུན་སྔགས་གསུམ་གྱི་བླུག་ཡ་རེད། ད་ཁྱོད་སང་ཉིན་གྲྭ་བ་བྱས་ནས་དེ་ནས་ཆོས་བརྒྱུད་སྤྱི་འཐུས་དེ་བླུག་མ་བཅུག་ན་ད་ཁྱོད་ཐོབ་ཐང་རྩོད་ཡ་ཡོད་རེད། ད་འདྲ་མཉམ་མ་བྱུང་ཟེར་ཡ་ཅིག་ཡོད་རེད། ཡིན་ནའི་ག་ལབ་ན་དེ་ཆ་རྐྱེན་དེ་ཚང་གི་ཡོད། བྱས་ཙང་དམངས་གཙོའི་གི་ཐོབ་ཐང་ཟེར་ཡ་དེ་མཉམ་དུ་ཆ་རྐྱེན་ངེས་པར་དུ་འགྲོ་དགོས་གོ། བྱས་ཙང་དེ་འདྲ་ཡིན་ཙང་། ཨ་ནི་ད་ལྟའི་ང་ཚོའི་བོད་ཀྱི་དམངས་གཙོ་འདི་འདྲ་མཉམ་མེད་པ་རྩ་ཉིད་ཆགས་ཡོད་མ་རེད། འདྲ་མཉམ་གྱི་དམངས་གཙོ་ཆགས་ཡོད་རེད། དེ་ཡིན་ཙང་ཨ་ནི་ངས་ད་གིན་ལབ་ནང་བཞིན་རང་དབང་འདྲ་མཉམ་དེ་གཉིས་ཀ་ད་རང་དབང་གི་ཐོག་ལ་ང་ཚོ་བསམ་བློ་བཏང་དགོས་ཡ་མང་པོ་ཡོད་རེད། འདྲ་མཉམ་གྱི་ཐོག་ལ་ངས་ད་ལྟ་གི་སྐྱོན་སྤོང་བྱེད་ཡ་དེ་དེ་ཡིན། དེ་མ་ཡིན་པའི་གི་ཡང་འདྲ་མཉམ་གྱི་ཐོག་ལ་དགོངས་ཚུལ་ཡོད་ན་ང་ཚོ་དེ་ཁོ་བགྲོ་གླེང་བྱེད་ཆོག་གི་རེད་བ། བྱས་ཙང་དེ་འདྲའི་གི་ཐོག་ནས་ད་མང་ཉུང་བསྡུར་ནས་མང་པོ་ཐོབ་པ་དེ་ལ། དེ་ནི་དམངས་གཙོ་ཚད་ལྡན་ཟེར་གྱི་ཡོད། བྱས་ཙང་ད་དེ་འདྲའི་འདྲ་བའི་གི་ད་དམངས་གཙོའི་ལམ་ནས་ཡར་སླེབས་འོང་དུས། དེ་ནས་སླེབས་ཡོང་མཁན་གྱི་མི་དེ་ལ་སོ་སོ་གི་འདོད་པ་ཁེངས་ཡོང་གི་རེད། སོ་སོ་གི་འདོད་པ་མ་ཁེངས་ཡོང་གི་རེད། རེད་དེ་ཡིན་ན་ཡང་དམངས་གཙོ་ཁས་ལེན་པའི་ཚར་བའི་རྗེས་ལ་རང་དབང་དང་འདྲ་མཉམ་གྱི་ཐོག་ནས་མང་པོའི་ཐོབ་འདོད་མཁན་བྱས་ན་ད་དེ་ངེས་པར་དུ་ཁས་ལེན་དགོས་ཀྱི་རེད། ད་ཡང་སྐབས་འགའ་ལ་ང་ཚོ་འདི་འདྲ་རེད། ད་ཁས་ལེན་དགོས་ཀྱི་རེད་ཟེར་དུས་སྐབས་ལ་མི་དེ་གི་སྐྱོན་ག་རེ་བྱས་ཡིན་ན་དེ་སྐྱོན་དུ་བཙུགས་ཆོག་གི་མ་རེད་ཟེར་ཡ་རེད་ཅེས་གོ་འགྲོ་གི་འདུག་དེ་རྩ་བ་ཉིད་ནས་མ་རེད་ད། མི་དེ་སོ་སོའི་དབུ་ཁྲིད་ལ་བདམས་པ་དེ་ཁས་བླངས་ཚར་རེད། ཡིན་ན་ཡང་སོ་སོའི་དབུ་ཁྲིད་ལ་བདམས་པ་ཡིན་ན་ནོར་འཁྲུལ་མེད་པ་ཅིག་མ་རེད་བ། ང་ཚོའི་དབུ་ཁྲིད་དེ་སངས་རྒྱས་ཀྱིས་བདམས་བཞག་ཡོད་མ་རེད་བ། དེ་ནོར་འཁྲུལ་དེ་ཡོད་ངེས་ཅན་རེད། ངེས་པར་དུ་ནོར་འཁྲུལ་ཡོང་གི་རེད། ནོར་འཁྲུལ་དེ་ཡོང་གི་ཡོད་པ་ཡིན་ཙང་ནོར་འཁྲུལ་དེ་ལ་སྟངས་འཛིན་བྱེད་མཁན་དེ་མི་མང་རེད། དམངས་གཙོའི་འགྲོ་སྟངས་རེད། ད་མི་མང་གི་དུས་རྣམ་པ་ཀུན་ཏུ་ནོར་འཁྲུལ་དེ་ལ་ཁོ་ལ་བྱ་ར་འགྲོ་བྱེད་ཡག་གི་ད་བྱེད་ཤེས་མ་ཤེས་ཀྱི་ལམ་ལུགས་ཡོད་རེད། ཐུབ་མ་ཐུབ་ཀྱི་ལམ་ལུགས་ཡོད་ཡིན་ཙང་མི་མང་གི་ཚབ་བསྐོས་ནས་སྤྱི་འཐུས་ཟེར་ཅིག་བཏང་དགོས་རེད། དེ་ག་རེ་རེད། འཛིན་སྐྱོང་ལ་བྱ་ར་བྱེད་མཁན་དེ་རེད། བྱས་ཙང་དེ་གི་བྱ་ར་གཞི་བཟུང་གི་འདི་ཕ་གི་ལ་ནོར་འཁྲུལ་ག་ཤོར་གི་འདུག་སྐྱོན་ག་བ་བཏང་གི་འདུག་དེ་སྒང་ལ་སྐྱོན་དང་ནོར་འཁྲུལ་འཛུགས་བཙུགས་དགོས་པར་ཐེར་འདོན་བྱེད་དགོས་པ། དེ་བྱས་པ་ཡིན་ན་ང་ཚོ་མང་གཙོ་ཡང་དག་པ་ཆགས་ཀྱི་ཡོད། ད་སྐབས་འགའ་ལ་ང་ཚོ་དཀའ་ངལ་ཅིག་ག་རེ་འཕྲད་ཡོད་རེད་ལབ་དུས་སྒང་ལ། དེ་འདྲའི་གི་ད་སྐྱོན་འཛུགས་ཟེར་ན་རེད། སྐྱོན་འཛུགས་ཟེར་ན་རེད། ཕ་གི་ལ་ནོར་འཁྲུལ་དེ་ངོས་འཛིན་བྱེད་ཡོང་དུས་སྒང་ལ། དེ་ང་ཚོ་གི་ནང་ཁུལ་གི་དགའ་མི་དགའ་མདོག་སྒང་ལ་ཕར་ཁྲིད་འགྲོ་ན། དེ་ནི་དཀའ་ངལ་ཆགས་ཚར། ད་རྙོག་དྲ་ཆགས་ཚར། ནོར་འཁྲུལ་ངོས་འཛིན་བྱས་པ་ཡིན་ན་ནོར་འཁྲུལ་དེ་སྐྱོན་སང་ནོར་འཁྲུལ་ཡོ་བསྲང་བྱེད་ཐུབ་ཀྱི་མ་རེད། ག་ལབ་ན། ངས་གི་ནོར་འཁྲུལ་གྱི་ངོས་འཛིན། ཁྱོད་རང་ནོར་འཁྲུལ་འདི་འདུག་ལབ་ན། ཁྱོད་ང་ལ་ཡིད་ཆེས་ཡོད་ན། ཡང་མིན་ན་ཁྱོད་ཁྲིམས་དང་སྒྲིག་གཞི་ལ་ཡིད་ཆེས་ཡོད་ན་ཁྱོད་ནོར་འཁྲུལ་དེ་ལམ་སང་ཡོ་བསྲང་བྱེད་ཐུབ་ཀྱི་རེད། དེ་ལས་ལྡོག་སྟེ་ཁྱོད་ང་ལ་དཔེར་ན་སྡུག་ཅག་ཅིག་ལྟ་བསྡད་ཡོད་ན། ངས་ནོར་འཁྲུལ་ཁྱོད་ལ་སྐྱོན་བཙུགས་ཡོད་ན་ཁྱོད་ནོར་འཁྲུལ་ངོས་འཛིན་བྱེད་ཡག་གི་ཚབ་ལ་ད་དུང་ཁྱོད་དེ་ལས་ནོར་འཁྲུལ་མང་བ་བསགས་ཡག་ཉེན་ཁ་དེ་ཡོད། དཔེ་ཆ་བཞག་ན་ང་ཚོ་སོ་སོ་གི་ཡིད་ཆེས་ཡོད་ས་གི་ཕ་མ་ཅིག་གིས་སོ་སོ་ལ་སྐྱོན་འཛུགས་བྱས་ནས་ཁྱོད་ནོར་འཁྲུལ་འདི་བསགས་ཀྱི་འདུག་ད་འདི་ཁྱོད་བྱེད་རྒྱུ་མི་འདུག་ད་ལབ་ན་ཁོས་གི་ནོར་འཁྲུལ་དེ་བསགས་ཐུབ་ཀྱི་རེད་བ། སོ་སོ་མི་དགའ་ས་མི་གཅིག་གིས་ཁྱོད་ལ་ནོར་འཁྲུལ་འདུག་ལབ་ད་ཁྱོད་ཟེར་ནས་ཕར་རྒྱབ་ཤོར་གི་རེད་བ། དེ་དང་གཅིག་པ་རེད། ང་ཚོ་དམངས་གཙོའི་ལམ་ལུགས་ཀྱི་ནང་ལོགས་ལ་ཡ་ཁྲིམས་དང་སྒྲིག་གཞི་ཟེར་ཡ་དེ་ལ་ཚང་མ་གིས་བརྩི་སྲུང་དགོས་ཀྱི་རེད། ལས་ཀ་སྣ་གཅིག་མ་ནས་མ་བྱས་ན་ཁྲིམས་སྒྲིག་གཞི་གཞི་བཟུང་འགྲོ་ཐུབ་དགོས་པ་རེད། དམངས་གཙོ་ཟེར་ཡ་དེ་ཁྲིམས་ལུགས་ཀྱི་དབང་སྒྱུར་འོག་ལ་འགྲོ་ཐུབ་དགོས་རེད་མ་གཏོགས་དམངས་གཙོ་ཁྲིམས་ལུགས་ཀྱི་དབང་སྒྱུར་འོག་ལ་མ་འགྲོ་བ་བྱས་ནས་ཁྲིམས་ལུགས་ཀྱི་མགོ་ནས་ཤོར་མཁན་གྱི་དཔོན་པོ་ཁ་ཤས་སླེབས་ཚར་ཡིན་ན། ད་དེ་དུས་དམངས་གཙོ་དེ་ད་ཉེན་ཁ་ཚ་བོ་ཆགས་ཚར། བྱས་ཙང་དེ་འདྲ་ཡིན་ཙང་དམངས་གཙོ་ཁྲིམས་ལུགས་ཀྱི་དབང་སྒྱུར་འོག་ནས་འགྲོ་ཐུབ་ཡ་ལ། མང་ཚོགས་ཀྱི་ཁྲིམས་ལུགས་མགོ་ཚོས་དགོས་པ་རེད། སྟངས་འཛིན་བྱེད་མཁན་གྱི་ཁྲིམས་ལུགས་མགོ་ཚོས་དགོས་པ་རེད། སྟངས་འཛིན་བྱེད་ས་ཀྱི་ཁྲིམས་ལུགས་མགོ་ཚོས་དགོས་པ་རེད། བྱས་ཙང་དེ་འདྲའི་གི་ཁྲིམས་ལུགས་མགོ་ཚོས་པའི་ཐོག་ནས་ཨ་ནི་སྟངས་འཛིན་ཅིག་བྱེད་ཡོང་པ་ཡིན་ན། ང་ཚོ་ཡང་དག་པའི་དམངས་གཙོ་ཟེར་དེ་ལག་བསྟར་བྱེད་ཐུབ་ཀྱི་རེད། ད་དེ་ལས་ལྡོག་སྟེ་རོ། སྐབས་འགའ་ལ་ང་ཚོ་ལ་ནོར་འཁྲུལ་ཅིག་ག་རེ་ཡོད་རེད། དཔེར་ན་ད་ རྐུབ་བཀྱག་འདི་སྒང་ལ་ང་སླེབས་ན་འདྲ་ཁྱོད་སླེབས་ན་འདྲ་ཁྱད་པར་ཡོད་མ་རེད། འདི་མང་ཚོགས་བདམས་ནས་སླེབས་ཚར་བ། སླེབས་ཚར་དུས་སྒང་ལ་ངས་གི་ནོར་འཁྲུལ་ག་རེ་འདྲ་བོ་ཅིག་བྱས་ཡོང་དགོས་ན་དེ་སྟངས་འཛིན་བྱེད་མཁན་ཅིག་སྟངས་འཛིན་བྱེད་དགོས་རེད། ཡོ་བསྲང་བྱེད་མཁན་ཡོ་བསྲང་ངེས་པར་དུ་བྱེད་ཐུབ་དགོས། ང་འདྲ་བོ་ཡིན་ན་ངའི་གི་ངོས་ནས་ནོར་འཁྲུལ་དེ་ཡོ་བསྲང་བྱེད་ཐུབ་དགོས་གོ། ད་དེ་འདྲའི་གི་སྐབས་སུ་ང་ཚོ་གི་ཡང་དམངས་གཙོའི་གི་ཟེར་དགོས་ན་རེད། ཆབ་སྲིད་ཀྱི་གོ་རྟོགས་སྐྱོ་བའི་དབང་གིས་ག་འདྲ་ཅིག་ཡོང་གི་འདུག་ལབ་དུས་སྒང་ལ། ང་ཚོ་དམངས་གཙོའི་ཀ་བ་གསུམ་གྱི་རྐུབ་བཀྱག་སྒང་ལ་བསྡད་མཁན་གྱི་གང་ཟག་དེ་དང་། དམངས་གཙོའི་ཀ་བ་གསུམ་གྱི་རྐུབ་བཀྱག་ཟེར་ན་རེད། ག་རེ་ཟེར། མཚན་གནས་དེ་གཉིས་ཀ་ལ་རྦད་དེ་ནོར་འཁྲུལ་བསགས་ནས་ངོ་བོ་གཅིག་ཟིན། རེད་བ། དེ་ངོ་བོ་གཅིག་ཟིན་ནས་ཨ་ནི་རྦད་དེ་ད་སྐབས་འགའ་ལ་ཡ་དེ་ནི་ནོར་འཁྲུལ་ང་ཚོ་སྤྱི་ཚོགས་ནང་ལ་ཆེན་པོ་བསགས། ད་ལྟ་བར་དུ་བསགས་ཡོད་རེད། མ་འོངས་པ་ལ་དེ་བསགས་ཡག་ཉེན་ཁ་དེ་ཡོང་གི་ཡོད་རེད། ག་ལབ་ན་དེ་ཆབ་སྲིད་ཀྱི་གོ་རྟོགས་དེ་སྐྱོ་དྲགས་ཡོད་དབང་གིས། དེ་ཡིན་དུས་སྒང་ལ་ངས་ནམ་རྒྱུན་ག་རེ་ལབ་ཀྱི་ཡོད། དེ་འདྲའི་གི་ནོར་འཁྲུལ་དེ་ཤོར་ཡ་མང་དྲགས་ན། བུ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར་ཡ་དེ་ཡོང་གི་རེད་ད། ག་ལབ་ན། མང་ཚོགས་ཀྱིས་བདམས་བཞག་པའི་དབུ་ཁྲིད་ཟེར་ཡ་དེ་ཡག་ག་ཡོང་ཆོག་གི་རེད། སྡུག་ག་ཡོང་ཆོག་གི་རེད། འདི་རྟག་པ་བརྟན་པོ་གང་ཡང་མ་རེད། ཉི་མ་གཅིག་ལ་འགྲོ་བཞག་གི་རེད། ཉི་མ་གཅིག་སླེབས་ཡོང་གི་རེད། ཡིན་ན་ཡང་ང་ཚོའི་ངོས་ནས་རྟག་པ་བརྟན་ཤོས་ཟེར་ན་རེད། ང་ཚོའི་ངོས་ནས་གལ་ཆེ་ཤོས་དེ་ག་རེ། སྒྲིག་འཛུགས་དེ་དང་ག་རེ་ཟེར། ཀ་བ་གསུམ་གྱི་རྐུབ་བཀྱག་རེད། ཀ་བ་གསུམ་གྱི་མཚན་གནས་དེ་རེད། འདི་ང་ཚོའི་ངོས་ནས་དཔེ་ཆ་བཞག་ན་ང་ཚོ་ལ་ཡིན་ན། མང་གཙོ་ཡིན་པ་གང་ཞིག་ལ་ཆབ་སྲིད་ཀྱི་ཤོག་ཁག་མེད་མཁན་གྱི་མང་གཙོ་དེ་རེད། གཞན་པ་ཆབ་སྲིད་ཀྱི་ཤོག་ཁག་ཡོད་མཁན་གྱི་མང་གཙོའི་ངོས་ནས་བཤད་ན། ཆབ་སྲིད་ཀྱི་ཤོག་ཁག་མི་སྣ་སུ་འདྲ་ཅིག་རྐུབ་བཀྱག་སྒང་ལ་བསྡད་བསྡད་ཡོད་ན་དེ་མི་སྣ་དེ་ལ་ངོ་སྤྲོད་ད་ཁོ་ངོ་རྒོལ་སྐྱོན་བརྗོད་བྱེད་ཡ་མ་གཏོགས། ཆབ་སྲིད་ཀ་བོད་ཀྱི་དཔལ་དུ་རྐུབ་བཀྱག་ཁོ་རང་སྒྲིག་འཛུགས་ཁོ་རང་ལ་གཏོར་བཤིག་བཏང་ཡ་ད་དེ་འདྲ་ཡོང་གི་མ་རེད། དེ་ཡོང་ན་ནོར་ཚར་རེད། བྱས་ཙང་ང་ཚོ་སྐབས་སྐབས་ལ་ཡ་འདི་དབྱེ་བ་འདི་མ་ཕྱེ་བའི་དབང་གིས་ཨ་ནི་ཅིག་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་མགོ་ལ་ཁྲིད་མཁན་གཉིས་ཀ་གཅིག་ཏུ་འཛིན་ནས་རེད་བ། དཔེ་ཆ་བཞག་པ་ཡིན་ན་སྐྱོན་བརྗོད་མཁན་གྱི་ངོས་ནས་ཡིན་ན་ཡང་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་དབུ་ཁྲིད་གཉིས་ཀ་དབྱེ་བ་ཕྱེ་མ་ཐུབ་ནས་སྐྱོན་བརྗོད་ཡ་འདྲ་བོ། ཡང་ཕར་ཕྱོགས་ཀྱི་བསམ་བློ་བཏང་མཁན་གྱི་ངོས་ནས་ཡིན་ན་སྐྱོན་བརྗོད་ཡ་དང་སྒྲིག་འཛུགས་ལ་སྐྱོན་བརྗོད་ཡ་དང་སྒྲིག་འཛུགས་དབུ་ཁྲིད་ལ་སྐྱོན་བརྗོད་ཡ་གཉིས་ཀ་དབྱེ་བ་ཕྱེ་མ་ཐུབ་པའི་དབང་གིས་དེ་ནས་ང་ཚོའི་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཞིག་ཡོང་བསྡད་ཡོད། དེ་ཡོང་པ་ཡིན་ན་ངས་ག་རེ་ལབ་ཀྱི་ཡོད། བུ་གླེན་པས་ཕ་ཡི་ཀླད་པ་བཅོམ་ཟེར་ཡ་གི་གནས་ཚུལ་དེ་ལྷག་གི་འདུག་ག་རེ་རེད། ད་དེ་ངས་སྒྲུང་དེ་མང་པོ་ལ་བཤད་ཀྱི་ཡོད། དཔེ་དེ་ར། ག་རེ་ལབ་ན་སྔས་མ་བུ་གླེན་པ་ཅིག་ཡོད་ས་ར། བུ་གླེན་པ་དེ་འདུག་ད་ནི་ཁོ་རང་ཕ་དེ་དཔེ་རྩ་ཆེན་པོ་བྱས། བུ་གླེན་པ་དེ་གི་རྩ་ཆེན་པོ་བྱས་བསྡད་དུས་སྒང་ལ། ཨ་ནི་ཕ་དེ་གཉིད་ཁུག་བསྡད་དུས་ཕ་གི་དཔྲལ་ཀོ་སྒང་དེ་ལ་དུག་སྦྲང་ཅིག་བབས་ཡོད་ས་ར། ཨ་ཁོ་བློ་ལངས་ནས་ངའི་པཱ་ལགས་དཔྲལ་ཀོ་སྒང་ལ་སོ་བརྒྱབ་ནས་ཁོ་ད་དཔེ་ལྟད་མོ་ལྟ་ཞིག་བསམ་ནས་ཡར་མར་འགྲོ་ནས་ཁོ་ལྕགས་ཀྱི་ཐོ་བ་ཆེན་པོ་ཅིག་རག་འདུག་ཨ་ཤུགས་ཆེ་དང་མ་ཅིག་ཅིག་གཞུས་བཞག་འདུག་ད་དུག་སྦྲང་དེ་ཐེབས་ཡོད་ནི་མི་ཤེས་ཕ་གི་ཀླད་པ་བཅོམ་བཞག་བྱས་ཙང་སྐབས་སྐབས་ལ་ང་ཚོ་འདིའི་ནོར་འཁྲུལ་དེ་བསགས་ཡ་ཉེན་ཁ་འདུག་ཨ། རེད་བ་ཡ། དཔེར་ན་ང་ཨ་ཀྲུག་ཚེ་བརྟན་འདྲ་བོ་ཆ་བཞག་ན་ར། དུག་སྦྲང་རེད། ཁྱེད་ཨ་མ་ཉི་མ་གཅིག་སོ་རྒྱག་ཉི་མ་གཅིག་འཕུར་འགྲོ་གི་རེད། ཡིན་ན་ཡང་ང་ལ་གཞུ་ཁ་བྱས་ནས་ངའི་རྐུབ་བཀྱག་དེ་གཏོར་བཞག་ན། དེ་ནོར་འཁྲུལ་ཡོང་གི་རེད། དེ་ནང་བཞིན་དམངས་གཙོའི་ཀ་བ་གསུམ་གྱི་ཨ་ནི། ཁོ་མཛད་གཙོ་བདམས་བཞག་རྒྱུ་དེ་དང་། ཀ་བ་ཁོ་རང་གི་རང་བཞིན་གཉིས་ཀ་དབྱེ་བ་ཕྱེ་མ་ཐུབ་བྱས་ནས་སྐབས་སྐབས་ལ་དཔེ་དེ་ཁྱོན་ནས། དེ་འདྲའི་གི་ནོར་འཁྲུལ་དེ་ང་ཚོ་རང་གཞན་སློབ་གསོ་ཚང་མའི་ངོས་ནས་དེ་ནོར་འཁྲུལ་དེ་ཡོང་བསྡད་ཀྱི་འདུག་དེ་ང་ཚོ་ངོས་ནས་དམངས་གཙོའི་འཕེལ་རིམ་གྱི་ནང་ནས་ཞན་ཆ་ཅིག་ཡིན་ཙང་དེ་ང་ཚོ་ཚང་མས་གོ་རྟོགས་དེ་སད་དགོས་ཡ་དེ་གནད་འགག་ཅིག་ཆགས་ཀྱི་འདུག་བྱས་ནས། ད་དེ་འདྲའི་འདྲ་ཅིག་མེད་འགྲོ། ཨ་ནི་དམངས་གཙོའི་འཕེལ་རིམ་གྱི་ཐོག་ནས་ད་ལྟའི་ཆ་ལ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་ལ་ཡང་དག་པའི་དམངས་གཙོ་ཅིག་གསོལ་རས་གནང་ཡོད་རེད། ད་ལྟ་བར་དུ་ང་ཚོ་ཨ་ནི་འདུག་སེ་འགྲོ་ཡོད་རེད། ད་ཡིན་ནའང་ང་བློ་འཚབ་ཆུང་ཆུང་ཅིག་འདུག་ང་ཚོ་དམངས་གཙོའི་གཞུང་གཅིག་གི་ངོས་ནས་བཤད་ན། རྒྱལ་ཁབ་ཅིག་ཡིན་ན། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་ན། དམངས་གཙོ་ལ་ཡར་ལངས་མཁན་གྱི་དབུ་ཁྲིད་ཅིག་ཡོད་རེད་བ། དམངས་གཙོའི་ལམ་ནས་བདམས་ཡག་གི་དབུ་ཁྲིད་དེ་གི་འབོད་སྒྲ་དེ་དཔེ་གལ་ཆེན་པོ་བརྩི་གི་རེད། འབོད་སྒྲ་དེ་གིས་མ་འོངས་པ་རྒྱལ་ཁབ་དེ་གི་ཁ་ཕྱོགས་སྟོན་གྱི་རེད་ཟེར་བ། ད་ག་ནང་བཞིན་ང་ཚོ་བོད་ལ་ཆ་བཞག་ན་རྩ་དོན་འཐབ་རྩོད་བྱེད་མཁན་ཅིག་གི་ཆགས་བསྡད་པ། སྒྲིག་འཛུགས་ཅིག་ཆགས་བསྡད་པ། ང་ཚོ་རྩ་དོན་འཐབ་རྩོད་བྱེད་མཁན་གྱི་རྒྱལ་ཁབ་ཅིག་དང་མི་རིགས་ཅིག་ངོས་ནས་བཤད་པ་ཡིན་ན། དེའི་གི་དམངས་གཙོའི་ལམ་ནས་བདམས་བཞག་པའི་དབུ་ཁྲིད་དེ་གི་འབོད་སྒྲ་དེ། ང་ཚོ་མ་འོངས་པའི་རྩ་དོན་ཁ་ཕྱོགས་སྟོན་ཡ་ཅིག་ཆགས་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་ད་ལྟའི་དུས་ཚོད་ལ་ང་ཚོ་གི་དཀའ་ངལ་དེ་ག་རེ་རེད་ཟེར་ན། ང་ཚོ་ཨ་ནི་ཅིག་མང་ཚོགས་ཀྱི་ལམ་ནས་བདམས་ཡག་གི་དབུ་ཁྲིད་ཅིག་ཡོད་རེད། དབུ་ཁྲིད་དེ་ཚོ་གི་འབོད་སྒྲ་དེ་རྩ་དོན་འཐབ་རྩོད་ཀྱི་ཐོག་ལ་ག་ཚོད་ཙམ་འབོད་སྒྲ་རྒྱག་གི་འདུག་ཨ་ལས་འབོད་སྒྲ་རྒྱག་གི་མི་འདུག་བ། ཁ་ཤས་འབོད་སྒྲ་རྒྱག་མི་དེ་ཚོ་གི་རྩ་དོན་འཐབ་རྩོད་སྒང་ལ་འབོད་སྒྲ་རྒྱག་གི་འདུག་ཡང་མིན་ན་ག་རེ་སྒང་ལ་རྒྱག་གི་འདུག་རང་བཙན་ཡོད་མཁན་རྒྱལ་ཁབ་ཅིག་ཡིན་ན་ཤེས་ཡོན་སྒང་ལ། དམག་འཐབ་སྒང་ལ། ཨ་ནི་ཅིག་དེ་འདྲའི་ཐོག་ལ་འབོད་སྒྲ་རྒྱག་ཡ་ཅིག་ང་ཚོ་འདྲ་བོ་ཡིན་ན་ད་རང་དབང་སོ་སོའི་ལུང་པ་མི་ལ་ཤོར་བསྡད་ནས་དེ་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་ཙང་། སྔས་མ་རྣམ་གསུམ་གྱི་ཨ་ནི་དབུ་ཁྲིད་དེ་ཚོ་གི་འབོད་སྒྲ་དེ་ཚོ་ལྟ་དང་། ངས་དགྲ་བོ་རྒྱ་དམར་ལ་ངོ་རྒོལ་ག་འདྲས་བྱེད་ཀྱི་ཡིན། འཐབ་རྩོད་ག་འདྲས་བྱེད་ཀྱི་ཡིན། སྐད་ཡིག་གི་ཐོག་ལ། ཆོས་རིག་གཞུང་གི་ཐོག་ལ་ཟེར་ཅིག་འབོད་སྒྲ་ཅིག་ཡོད་ར། ད་ད་ལྟའི་དུས་ཚོད་ཀྱི་ང་ཚོ་དབུ་ཁྲིད་ལ་ལངས་ཀྱི་ཡིན་ཟེར་མཁན་དེ་ཚོ་གི་འབོད་སྒྲ་གི་ཁ་ཕྱོགས་དེ་ག་ཚོད་ཙམ་འགྲོ་གི་འདུག་དེའི་འབོད་སྒྲ་གི་ཁ་ཕྱོགས་སྐྱོ་རུ་འགྲོ་ཡ་དེ་ང་ཚོ་རྩ་དོན་འཐབ་རྩོད་ཀྱི་ནུས་པ་དེ་ཆུང་རུ་འགྲོ་གི་ཡོད་མཚོན་གྱི་ཡོད། བྱས་ཙང་དེ་ཡིན་ཙང་འདི་ང་ཚོ་ཏོག་ཙམ་གཟབ་གཟབ་བྱེད་དགོས་ཡ་འགྲོ་མེད་འགྲོ་བསམ་སོང་། ང་དེ་ཚོར་བ་སླེབས་ཀྱི་འདུག་དེ་ཡང་དབུ་ཁྲིད་གཅིག་རྐྱང་ལ་ཡ་དེ་ནོར་འཁྲུལ་དུ་སྐྱེ་ཡ་ཡོད་མ་རེད་ད། ཆབ་སྲིད་ཀྱི་ལམ་ནས་ལངས་མཁན་གྱི་དབུ་ཁྲིད་ཀྱི་འབོད་སྒྲ་མང་ཆེ་བ་མང་ཚོགས་ཀྱི་བསམ་བློ་དང་དཔེ་མཐུན་གྱི་རེད། བྱས་ཙང་དེ་ཡིན་དུས་སྒང་ལ་མང་ཚོགས་ཀྱི་རྩ་དོན་འཐབ་རྩོད་ཀྱི་ཁ་ཕྱོགས་དུ་ག་བ་འདྲ་ཅིག་སླེབས་འདུག་བྱས་ཙང་རེད་བ། ད་ལོ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་ཨ་ནི་ལངས་མཁན་དེ་ཚོ་འབོད་སྒྲ་ག་བ་སླེབས་འདུག་བྱས་ཙང་དེ་ཚོ་ཞིབ་འཇུག་བྱེད་དགོས་ཡ་དེ་དཔེ་གནད་འགག་རེད། བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་དེ་ནས་རྣམ་པ་ཚོ་གིས་ན་མ་འོངས་པ་ཡང་དག་པའི་མང་གཙོ་ལམ་ལུགས་འདི་དཔེ་དེ་ཡང་དག་པ་ཅིག་ཡོང་ཡ་གི་ལོངས་སྤྱོད་ཐུབ་ཡ་དང་དེ་ཡོང་ཡ་གི་ཐོག་ལ་མི་རེ་ངོ་རེ་ལ་འགན་ཡོད་པ་དེ་ཨ་ནི་དགོངས་ཐུབ་པ་ཅིག་གནང་རོགས་བྱེད་ཟེར་ནས་ད་ངེད་ཀྱི་ཞུ་ཡ་དེ་དེ་ནས་རྫོགས་པ་ཡིན།